ཐུགས་རྗེ་ཅན་ཞབས་པད་ལ་འདུད། གང་དག་ཆོས་ཕྱོགས་དང་པོ་ཆོས་ཀྱང་སྣང་བ་བདེ་ཆེན་ལམ་པར་གྱུར་པ་གང་བ་དེ་དག་འདུས་པའི་དམ་པའི་ཆོས་ཀྱི་ཆར་འབེབས་པའི་སྲིད་པ་འདུས་པར་ཐམས་ཅད་འདིར་གཤེགས་ཤིག། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཞིག་ཏུ་བྱ་བར་བྱིན་གྱིས་བརླབ་ཏུ་གསོལ། འདིར་མ་ཉེས་ནོངས་པ་མཐའ་དག་མེད་པའི་སེམས་ཅན་ཐམས་ཅད་ཐུགས་རྗེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ་ཐུགས་བསྐྱེད་པ་རིན་པོ་ཆེ་མངོན་དུ་བྱུང་སྟེ། དམ་པའི་ཆོས་ལ་འཆད་ཉན་བྱ་བ་ཡི་གང་ཞིག་འཆད་ཉན་བྱ་བའི་ཆོས་ནི་སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་ཞལ་ནས་གསུངས་པའི་སྤོབས་པ་ཆེ་བའི་སྟོན་པ་སངས་རྒྱས་ཀྱི་བཀའ་དང་། རྗེས་འཇུག་མཁས་པའི་དགོངས་འགྲེལ་འཆད་འགྱུར་གྱི་ཡོན་ཏན་གཉིས་དང་ལྡན་པ་ལ་ཐོས་བསམ་སྒོམ་གསུམ་བྱ་དགོས་པ་ལས་བསླབ་པ་དེ་བསྟན་བཅོས་ཡི་བསྟན་བཅོས་དེ་ལ། རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པ་དོན་གྱི་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས་སྐབས་འདིར། སྟོན་པ་སངས་རྒྱས་མགོན་པོ་འབྲི་གུང་པ་ཆེན་པོས་དེ་གཙོ་བོ་དམ་པའི་ཆོས་དགོངས་པ་གཅིག་པ་ཞེས་བྱ་བ་དེ་ཡིན། དེ་ལ་ཚོམས་རྣམ་པ་བརྒྱད་མཆིས་པ་ལས་སྐབས་འདིར་འདུལ་བ་སོ་སོར་ཐར་པའི་དང་ཚོམས་དེ་ཡིན། དེ་ལ་རྡོ་རྗེ་གསུང་20་ཙམ་མཆིས་པ་ལས་སྐབས་འདིར་ད་དེ་རིང་རྡོ་རྗེ་གསུང་20་པ་དེ་ཡིན་པ་རེད། ད་དེ་ཉམས་པ་དབེན་ནས་མ་ཐོབ། ཉམས་ལས་མ་ཐོབ་ཉེས་པ་ཆེ་བར་བཞེད། རྩ་ཚིག་དེ་རེད་ད། ཉམས་ལས་མ་ཐོབ་ཉེས་པ་ཆེ་བར་བཞེད། སྡོམ་པ་ཞུས་ནས་དེ་ནས་ཉམས་སོང་ན་ཉེས་པ་ཆེ་བ་རེད། དེ་ལས་དང་པོ་ནས་སྡོམ་པ་མ་ཐོབ་པ་དེ་ཉེས་པ་ཆེ་གི་རེད་ཅེས་གསུངས་པ་དང་། ད་དེ་ག་ཚོད་ང་ཚོ་ཡང་སེ་འདུག་སེ་ཕྱིན་པ་རེད། ཕྱིན་ནས་དེ་ནས་མཁས་པ་མང་པོ་ཅིག་གིས་ད་ཅིག་སྡོམ་པ་སྲུང་ཐུབ་ན་ཞུས། སྲུང་མ་ཐུབ་ན་ཉམས་སོང་ན་ཉེས་པ་ཆེ་རོགས་རེད། སྲུང་ཐུབ་ན་ཡག་པོ་རེད་གསུངས་པ་རེད། ད་ལྟ་སྟོན་པ་རྫོགས་པ་སངས་རྒྱས་དེ་འདྲ་ཚུལ་ཁྲིམས་རབ་བསྔགས་ཀྱི་མདོ་ལས་མར་གསུངས་འདུག་ག། ཚུལ་ཁྲིམས་ཉམས་ཤིང་ཞིག་པར་གྱུར་པ་ནི། སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་རེ་དང་བྲལ་ཞིང་འདོད་པ་བོར་ཏེ་རྣམ་པར་ལྟུང་བ་ཆེན་པོ་ཉམས་སུ་མྱོང་བར་འགྱུར་རོ། ད་དང་པོ་དགེ་ཚུལ་སློང་གི་སྡོམ་པ་ཞིག་ཞུས། ཡང་ན་དགེ་བསྙེན་གྱི་སྡོམ་པ་ལ་སོགས་པ་ཞུས། དེ་ཞུས་ནས་ད་བསྲུངས་ན་ཡག་པོ་རེད། མཐོ་རིས་དང་ད་མཐོ་རིས་ཐར་པ་ཐམས་ཅད་མཁྱེན་པའི་འབྲས་བུ་ཐོབ་པ་རེད། ད་སྲུང་མ་ཐུབ་ན་ཚུལ་ཁྲིམས་ཉམས་ཤིང་ཞིག་པར་གྱུར་ན་སྐྱེ་བ་འབུམ་ཕྲག་བརྒྱ་ཡི་བར་དུ་དེ་ནས་ཅིག་སངས་རྒྱས་ཀྱི་ཆོས་བྱེད་ཡག་གི་རེ་དང་བྲལ་ཞིང་དེ་ནས་ངན་སོང་གསུམ་ལ་སོགས་པ་མར་ལྟུང་ནས་སྡུག་བསྔལ་རྒྱ་ཆེན་པོ་ཅིག་མྱོང་གི་རེད། འོ་ད་མཁས་པ་ཚོས་འོ་ད་དེ་འདྲ་གསུངས་འདུག་ག། དེ་ཡིན་དུས་གང་ལ་དཔེར་ན་མཚོན་ཐང་ལ་ཡོད་པ་ཚུར་སླེབས་ཀྱང་རང་ལ་བརྒྱབ་པ་ནང་བཞིན་རེད། ཕོར་པའི་ནང་ལ་དུག་བླུགས་ནས་དུག་དེ་རང་གིས་འཐུང་བ་ནང་བཞིན་རེད། དེ་ཡིན་དུས་གང་ལ་དེ་འདྲ་ཡིན་དུས་ཉེས་པ་ཆེན་པོ་དེ་འདྲ་འདུག་ག། དེ་སྡོམ་པ་མ་ཞུ་ན་ཡག་རེད། མ་ཞུ་ན་ཉེས་པ་དེ་ཕོག་གི་མ་རེད་གསུངས་པ་རེད། ད་སྐབས་འདི་ལ་དེ་འདྲ་ལའང་མ་རེད་གསུངས་པ་རེད། སངས་རྒྱས་ཀྱི་དགོངས་པ། འོ་ད་སངས་རྒྱས་ཀྱི་དགོངས་པ་དེ་ག་འདྲས་ཡོད་པ་དེ་ད་དྲི་བ་ཅི་འདྲ་གསུང་དགོས་པ་ད་མར་གསལ་པོ་གསུངས་ནས། སྡོམ་པ་དེ་དཔེར་ན་སྡོམ་པ་དང་པོ་ཞུས་པ་དེ་ཞུ་དུས་སྒང་ལ་ཅིག་ཀུན་ངེས་འབྱུང་གི་རྩིས་ཟིན་ནས་འཁོར་བ་མཐའ་དག་གི་སྡུག་བསྔལ་དུ་མཐོང་། འཁོར་བ་མཐའ་དག་སྡུག་བསྔལ་རང་བཞིན་དུ་མཐོང་ནས་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་སོང་། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་ངེས་པར་འབྱུང་བའི་སྒོ་ནས་དེ་ནས་དགེ་བསྙེན་གྱི་སྡོམ་པ་རབ་བྱུང་། དེ་ནས་ཡང་དགེ་སློང་གི་སྡོམ་པ་ལ་སོགས་པ་དེ་ཞུས་པ་རེད། འོ་དེ་ཞུས་དུས་སྒང་ལ་དེ་ཚོ་གི་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་གསུངས་པ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་བ་ལ་སོགས་པ་དེ་ཚོ་ཕན་ཡོན་བསམ་གྱིས་མི་ཁྱབ་ཡོད་རེད། དེ་ཙམ་མ་ཟད་དེ་ནི་དེའི་བར་དེ་ན་ཅིག་ལོ། ཟླ་བ་ལོ་ག་ཚད་ཅིག་སྡོམ་པ་བསྲུངས་དེ་ནི་དེ་བསྲུང་བ་དེ་ཕན་ཡོན་ཡོད་རེད་གསུངས་པ་རེད། ད་དེ་ཡོད་རེད་དེ་སྐབས་སྐབས་སུ་ང་ཚོ་འཁོར་བ་ཐོག་མ་མེད་པ་ནས་གོམས་འདྲིས་སོང་བའི་ཉོན་མོངས་པ་དེ་དཔེ་དཔེ་གི་ཤུགས་ཆེན་པོ། བཙན་དབང་ཆེན་པོ། ང་ཚོ་རང་དབང་མེད་པ་དེ་འདྲ་བཟོ་གི་ཡོད་རེད། ཉོན་མོངས། ཉོན་མོངས་འདོད་ཆགས་འདོད་ཆགས་ཀྱི་གཞན་དབང་དུ་སོང་བའི་དེ་འདྲའི་ལོ་རྒྱུས་ཡོད་རེད། ཞེ་སྡང་གི་གཞན་དབང་དུ་སོང་ནས་དེ་འདྲའི་ལོ་རྒྱུས་ཡོད་རེད། ང་རྒྱལ་ཕྲག་དོག་གི་གཞན་དབང་དུ་སོང་ནས་དེ་ནི་ཉེས་པ་མང་པོ་སྤྱད་པའི་ལོ་རྒྱུས་དེ་འདྲ་ཡོད་རེད། འོ་དེ་ཚོ་དེ་ནི་ཉེས་པ་སྤྱད་པ་རེད། ཉེས་པ་སྤྱད་པ་དེ་འབྲས་བུ་དེ་མྱོང་གི་རེད་གསུངས་པ་དེ། སངས་རྒྱས་གསུངས་པ་ནང་བཞིན་གྱི་ཁོ། ཉེས་པ་ཆེ་ཆུང་ལ་དཔག་པའི་དམྱལ་བ་ཡི་དྭགས་དུད་འགྲོ་མིའི་གནས་ལ་སྐྱེས་ན་ཡང་འབྲས་བུ་སྡུག་བསྔལ་དེ་ཚོ་མྱོང་གི་རེད་གསུངས་པ་རེད། ཡིན་ན་ཡང་ད་ཅིག་སྔར་སྡོམ་པ་ཞུས་པ་ཡིན་དུས་གང་ལ་དེ་ལ་ཅིག་ད་འགྱོད་སེམས་ཀྱིས་ཨ་ཙི་འགྲིག་མ་སོང་། ངས་ཙ་པས་ཅེས་ཡང་དག་པ་མ་ཡིན་པའི་ལས་དེ་འདྲ་རྒྱ་ཆེན་པོ་བསགས་བཞག་དེ་འགྲིག་མ་སོང་། སོ་པའི་འགྱོད་པ་སྐྱེ་གི་རེད་གསུངས། འགྱོད་པ་སྐྱེ་ཡ་དེ་སྡིག་པ་བཤགས་པའི་ཐབས་སུ་གྱུར་པ་གཅིག་རེད། ད་སྡོམ་པ་དང་པོ་ནས་མ་ཞུས་ན་ཁོ་འགྱོད་པ་སྐྱེ་ཡ་ཡོད་མ་རེད། སྡོམ་པ་མ་ཞུས་པའི་གང་ཟག་ཅིག་གིས་ང་དང་པ་ནས་ང་ནི་དགེ་སློང་ནི་མིན། དགེ་བསྙེན་ནི་མིན། འོ་ད་དགེ་ཚུལ་ནི་མིན། ཡིན་དུས་གང་ལ་ངས་དེ་བྱས་ཆོག་གི་རེད་ཟེར་བ། ཁོ་ཚོས་བག་ཡངས་དུ་སོང་ནས་ཉེས་པ། འོ་ད་དེ་ནི་ཁྱོད་འགྱོད་པ་ཡོད་མ་རེད། ཐོབ་ཐང་ཡིན་ཤག་ཤག་ཟེར་བ། འོ་དེ་བྱེད་དུས་གང་ལ་དེ་ནི་མི་ཤེས་གཏི་མུག་ཉེས་པ་གཞན་ལ་ཅི་ཁ་ཏུ་བྱེད་སོང་བ། ད་དེ་ཅི་ཆགས་འགྲོ་བ་རེད། འོ་དེ་ཡིན་དུས་གང་ལ་དེ་ནི་ང་ཚོ་སངས་རྒྱས་ཀྱི་དེ་ནི་བསླབ་པ་རིམ་པ་བཞིན་དུ་དེ་ཚོ་སྤྱད་ནས་ཡོང་དུས་གང་ལ། དེ་ནི་ཉེས་པ་དེ་ཚོ་དེ་ཚོ་སྡུག་བསྔལ་མི་འདོད་ན་འདི་ལྟ་འདི་ལྟ་བུ་རེད། ཁོ་ན་སངས་རྒྱས་རིམ་པ་བཞིན་དུ་དེ་ཐབས་མཁས་ལ་ཐུགས་རྗེ་ཆེན་པོ་དེ་ད་ཐུགས་སུ་སྤྱད་པ་རེད། ད་ལོ་རྒྱུས་ཁ་ཐོག་དེར་ང་ཚོ་ལོ་རྒྱུས་ལྷོབ་ལྷོབ་ལྷོབ་ཕྱིན་ཡོད་རེད། དཔེར་ན་དེ་དགེ་སློང་ལེགས་མཐོང་སངས་རྒྱས་ཞལ་བཞུགས་ཁ་ཅིག་བྱུང་བ་རེད། དགེ་སློང་ཅིག་ད་ཁོང་སེམས་ཀྱི་སེམས་ཆུང་གི་གནས་ཡོད་ས་མ་རེད། ད་དགེ་ཚུལ་ལ་སྡོམ་པ་ཞུས་ད་ཁོང་ར་རྟག་ཏུ་སེམས་གནས་བོར་བ། སེམས་ཆུང་གི་མ་གནས་གང་དུ་སངས་རྒྱས་ཀྱི་དེ་ཁོང་དེ་དགེ་སློང་དེ་བག་ཆགས་མེད་ཚེ་ག་བ་ཡིན་ན་ཁོང་སྐྱེ་བ་སྔ་མ་ཕྱུགས་རྫི་ཡིན་པ་རེད། ཕྱུགས་རྫི་འདི་ག་ཤིང་ནགས་ཀྱི་ལ་ཟེར་དེ་ནི་ཤིང་ལྗང་གུ་ཤིང་གི་སྔོན་པོ་སོགས་ལྗང་གུ་གི་ལོ་མ་ཁོ་ཚོ་ལ་གོམས་འདྲིས་བྱེད་པའི་སྒང་ལ་ཉི་མ་གཅིག་ལ་སངས་རྒྱས་ཀྱི་དགེ་འདུན་དེ་དག་ཐམས་ཅད་ལོ་མ་གྲྭ་པ་རེ་ལ་ལོ་མ་རེ་རེ་ཁྱེར་ཤོག་ཚོགས་ཚོགས། དེ་ལོ་མ་དེ་ཡར་བཏོན་ཤོག་མིག་ལ་ཕན་གྱི་རེད། ཐམས་ཅད་ལོ་མ་ཡར་བཀྱགས་ཏེ་དེ་དགེ་སློང་དེ་དེ་སྔས་མ་ཕྱུགས་རྫི་ཡིན་དུས་གང་ལ་དེའི་གི་བག་ཆགས་དེ་སད་ནས་དེ་འདི་སེམས་གནས་ཐུབ་པ་རེད། དེ་སེམས་གནས་པ་དང་ཞི་གནས་ཐོབ་ནས་དང་པོ་ཚུལ་ཁྲིམས་ཡོད་པ་བྱས་ཞི་གནས་ཐོབ་ནས་དེ་ནས་སེམས་གནས་པ་ཞི་གནས་དེ་ལ་བརྟེན་ནས་དགྲ་བཅོམ་པའི་འབྲས་བུ་ཐོབ་སོང་བ་རེད། ལྷག་མཐོང་བདག་མེད་རྟོགས་ནས་དགྲ་བཅོམ་པའི་འབྲས་བུ་ཐོབ་ནས། དེ་ནས་ཁོང་སྦྲུལ་གདུག་པ་ཅན་ཅིག་བཏུལ་ཐུབ་པ་རེད། སྐད་གྲགས་བཞག་ད་དགྲ་བཅོམ་པ་ལེགས་མཐོང་གི་ད་ལེགས་འོངས་རེད། ལེགས་མཐོང་མ་རེད། ལེགས་འོངས། དགྲ་བཅོམ་པ་ལེགས་འོངས། འོ་ཁོང་དེ་ནས་སྦྲུལ་གདུག་པ་ཅན་སུ་གང་གིས་བཏུལ་མ་ཐུབ་ཁོང་བཏུལ་བ་རེད། སྐད་གྲགས་བྱུང་བ་རེད། ད་དགེ་འདུན་ཚང་མ་བསོད་སྙོམས་ཕེབས་ཡོད་རེད་བ། དེ་ཁོང་བསོད་སྙོམས་དུ་ཕེབས་ཏེ་དེ་ནས་ཐེངས་མ་གཅིག་སྦྱིན་བདག་ཅིག་གིས་ཆང་དེ་དུས་གང་ཆང་བཅད་ཡོད་མ་རེད། ཆང་འཐུང་ཆོག་མ་རེད། བཅད་ཡོད་མ་རེད། དེ་སྦྱིན་བདག་ཅིག་གིས་ལྷུང་བཟེད་ནང་ལ་ཆང་ཞིམ་པོ་ཅིག་གང་ཕུལ་ཟེར་བ། ཞལ་ལག་དེ་མཆོད། དེ་ནས་ཆང་དེ་མཆོད། དེ་ཐུག་ཞིག་མ་ཕེབས་དེ་གང་དེ་ནས་ཁོང་ར་བཟི་ནས། དེ་ལམ་ཁ་གང་ལ་རིལ་སོང་བ། ལམ་ཁ་ཅིག་རིལ་སོང་བའི་སྒང་ལ་ལྷུང་བཟེད་དང་ཆོས་གོས་དང་བ་དང་ཁྱིམ་པ་ལམ་ཁ་ནང་ལ་ཡར་མར་ཐོར་བསྡད་ནས། དེ་གི་དེ་ད་དགྲ་བཅོམ་པ་ད་ལེགས་འོངས་དེ་འདྲ་ཅིག་ཆགས་ཤག་ར་བཟི་ཤག་དེ་གནས་ཚུལ་དེ་སངས་རྒྱས་གསན་ཡིན་པ་རེད། གསན་པ་དང་དེ་མ་ཐག་ཏུ་དགེ་སློང་དག་ད་ཤོག་འོང་ནས། དེའི་སྐབས་ལ་དགེ་སློང་ཡོད་པ་དེ་དག་ཐམས་ཅད་དུ་སངས་རྒྱས་དང་མཉམ་དུ་ཕ་གིར་ཕེབས་ནས། དེ་སངས་རྒྱས་ནས་ད་གསུང་བ་ད་ལྟོས་དེ་དགེ་སློང་ལེགས་འོངས་དགྲ་བཅོམ་པ་སྦྲུལ་གདུག་པ་དེ་བཏུལ་ཐུབ་མེད། ད་དེ་རིང་སྦྲུལ་ཟེར་བ་དེ་ཀླུ་གདུག་པ་ཅན་ད་བཏུལ་རྒྱུ་དེ་ཕར་བཞག་ནས་ཁོ་རང་གི་སྲོག་མགོ་ཡང་ཐོན་འདུག་བ་ས། འོ་ད་ཆང་གི་ཉེས་པ་དེ་ཆང་གི་ཉེས་པ་རེད། ཁོ་དགྲ་བཅོམ་པ་རེད་ད། འོ། དེ་འདུག་ད་དེ་རིང་ནས་བཟུང་སྟེ་ངེད་ཀྱི་རྗེས་འཇུག་ཏུ་ཆང་འཐུང་མ་ཡོང་། ཆང་གི་ཚིག་ཟིལ་པ་ཙམ་ཡང་འཐུང་མ་ཡོང་། འོ་ད་ཐུགས་སུ་བསྐྱེད་པ་དེ་ལ་འདི་འདུག་ཅེས་པ། འོ་ད་ཐུགས་སྐྱོན་དེ་གཟིགས་ནས་འདུལ་བ། གླེང་གཞིའི་སྒོ་ནས་གཟིགས། འདུལ་བ་གཟིགས་དུས་གང་གླེང་གཞི། ང་ཚོ་འདུལ་ཁྲིམས་253ཡོད་རེད། དེ་རེ་རེ་ལ་གླེང་གཞི་རེ་རེ་རེ་ཡོད་རེད། དེ་ཁྱེད་ཚོ་གཟིགས་ན་ཡག་པོ་རེད། གླེང་གཞི་དེ་ཀློག་ན་ཡག་པོ་རེད། གླེང་གཞིའི་སྒོ་ནས་དེ་རེད། འོན་ཀྱང་འོ་ད་དེ་འདྲའི་ཆ་ཚང་གི་འགྲེལ་པ་འདུག་སེ་མཛད་ཡོད་རེད། ཐུགས་རྗེ་ཆེན་པོའི་སྒོ་ནས་དང་། ད་དེ་སྐོར་དེ་རང་ཟེར་ཅིང་ཟང་ངེ་ཟིང་ཆགས་སོང་། ཁོ་མི་ཚེ་འཕྲོ་བརླག་ཕྱིན་པ་རེད་བ། ད་སངས་རྒྱས་བསྟན་མི་ཡོང་བ་ཞིག་ཏུ་ད་དེ་འདྲའི་ཅིག་འོ་དེ་ནང་དེ་ནང་བཞིན་བྱས་ནས་དེ་ནས་གང་ལྟར་ཡང་ཉིད་ད་ང་ད་ལོ་རྒྱུས་མང་པོ་ཡོད་ཁ་ཚང་མ་ཕྱིན་སོང་ཨ། གང་ཞིག་སྔོན་ཆད་བག་མེད་གྱུར་པ་ལས། ཕྱིས་ནི་བག་དང་ལྡན་པར་གྱུར་ཏེ་ཡང་། ཟླ་བ་སྤྲིན་བྲལ་ལྟ་བུར་རྣམ་དག་པའི། ཟླ་བ་དགའ་བོ་ཟུང་འདྲའི་ཐུགས་ནི་བདེ་ཆེན་གཟིགས། ཟེར་ད་ལོ་རྒྱུས་དེ་སྐབས་སྐབས་སུ་ཕྱིན་པ་རེད། འོ་ད་དེ་འདྲའི་བྱས་ནས་དེ་སྡོམ་པ་ཞུས་ནས་མ་བསྲུངས་ན་འགྲིག་གི་རེད་ཟེར་ཡོད་མ་རེད་ད། ཁྱེད་ཚོ་ཡང་ཁ་ཤས་ཟེར་ད་ད་དེ་ཅིག་སྡོམ་པ་ཞུས་ནས་ཉམས་ན་ཨོ་ཙི་ཨོ་ཙི་ད་ཅིག་དེ་ཟེར་གི་རེད་དོ། ཉམས་ལས་མ་གཏོགས་ཉེས་པ་ཆེ་ཟེར་ཟེར་ད། ད་དེ་ཉམས་ན་ཨོ་ཙི་ཨོ་ཙི་ཟེར་བསམ་གྱི་ཡོད་མ་རེད་ད། ཁྱེད་ཚོ་ད་ཡིན་ན་ཉམས་རྒྱུ་ཡོད་མ་རེད། ཨོ་དེ་དག་པོ་ཡག་པོ་རྒྱག་པར་མ་གཏོགས། ད་རྗེ་བཙུན་གསུང་གི་དེ་གསུངས་ཤག་ཨོ་ད་ང་ཚོ་སྡོམ་པ་ཅིག་ཞུས་ཤིག་དེ་ཉམས་ན་ཨོ་ཙི་མེད་འགྲོ། ཁོ་དེ་ཕན་ཐོགས་ཡོད་ས་རེད་ཟེར་བྱས་ན་ཉེས་པ་ཆེན་པོ་ཡོད་རེད་ད་དེ་ཁྱེད་ཚོ་ཨ། ཅེས་དེ་འདྲའི་གི་ཉོན་མོངས་དེ་ཞུས་པ་ནང་བཞིན་ཉོན་མོངས་པའི་གཞན་དབང་དུ་སོང་ནས། དེ་ནས་ཁྱོད་ཀྱི་དཀའ་ལས་ཁག་པོ་བྱུང་བ་གང་ལ་དེ་ནས་ཉེས་པ་ལ་ཉེས་པ་མཐོང་བ། ང་ཚོ་སྟོབས་ཤེས་པ་རྣམ་པར་སུན་འབྱིན་པའི་སྟོབས་འདུག་ཟེར་ནས་དགོས་པ་རེད། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། དེ་ནས་ཉེས་པ་ལས་ལྡོག་པའི་སྟོབས། རྟེན་གྱི་སྟོབས། སྟོབས་བཞི་གིས་དེ་ནས་ཉམས་སུ་བླངས་ནས་ད་ལྟ་དུ་དེ་ནས་ཁ་ཚོན་ཞུས་པ་ནང་བཞིན་རྒྱལ་པོ་མ་སྐྱེས་དགྲ་ཁོང་དེ་འདྲའི་གི་མཚམས་མེད་ཀྱི་ལས་བྱས་པ་རེད་དེ། ཁོ་འགྱོད་པ་སྐྱེས་ནས་ཉེས་པ་ལ་ཉེས་པ་མཐོང་ནས་དེ་ནས་ས་དྲུག་པ་བརྒྱད་པ་དེ་ནས་ཐོབ་སོང་བ་རེད། མི་སྐྱེ་བའི་ཆོས་ལ་བཟོད་པ་ཐོབ། འོ་ཐུག་ཟེར་བ་རེད། ད་ལྟ་དེ་འདྲའི་ཅིག་ཧོབ་ཧོབ་ཏུ་ཅིག་འོ་ད་འདུལ་བའི་སྐོར་དུ་ཧོབ་ཏུ་ཕྱིན་པ་རེད། ད་དེ་རིང་སྙིང་རྗེ་དང་དུ་ཁ་སོ་སྙིང་རྗེ་ཟེར་བྱང་ཆུབ་སེམས་དཔའི་བསླབ་པའི་ཚོམས་དེ་རེད། བྱང་ཆུབ་སེམས་དཔའི་བསླབ་པའི་ཚོམས་དེ་ལ། རྡོ་རྗེ་གསུང་24་ཙམ་ཡོད་པ་ནས་ད་དང་པོ་ནས་བྱང་ཆུབ་སེམས་དང་སྙིང་རྗེ་ཐ་དད་ཡིན་ཟེར་བ་དེ་ཅིག་གསུངས་ཤག་ད་དེ་ང་ཚོ་མཚམས་མཚམས་ཅིག་མི་དེ་འདྲ་འདྲ་མ་འདྲ་དེ་འདྲ་ཁ་ཤས་དཔེ་སྙིང་རྗེ་པོ་དེ་འདྲ་ཡོད་རེད། བླ་མ་ཡིན་ན་བླ་མ་ཐུགས་དཔེ་སྙིང་རྗེ་ཆེན་པོ་དེ་འདྲ་ཡོད་རེད། དེ་འདྲ་ཁ་ང་ཚོ་ནམ་རྒྱུན་བཤད་སྲོལ་ཡོད་རེད། ད་མི་དེ་སྙིང་རྗེ་ཡོད་རེད། སྙིང་རྗེ་ཆེན་པོ་རེད། བྱང་ཆུབ་སེམས་དཔའ་དངོས་རེད་ཟེར་ནས་ཟེར་མཁན་དེ་ཡོད་རེད། འདི་ལྟར་སྙིང་རྗེ་ཡོད་པ་ཙམ་གྱིས་བྱང་ཆུབ་སེམས་ཡོད་པའི་ཁྱབ་པ་དེ་ཡོད་མ་རེད་གསུངས་པ་རེད། སྙིང་རྗེ་དེ་སྤྱིར་བཏང་ཐེག་དམན་ཨ་ནི་གི་ཕྱི་ནང་ཐུན་མོང་རེད། ཕྱི་རོལ་པ་ལ་སྙིང་རྗེ་དཔེ་ཆེན་པོ་ཡོད་རེད། ཁ་ཤས་དཔེ་སྙིང་རྗེ་ཆེན་པོ་ཡོད་རེད། ད་ལོ་རྒྱུས་ཚང་མ་མཁྱེན་མཁྱེན་ག་རེད། ཁྱེད་ཚོ། འོ་ནང་པ་ཡང་ཐུན་མོང་རེད། ཐེག་དམན་ལ་ཁ་ཤས་དཔེ་སྙིང་རྗེ་ཆེན་པོ་ཡོད་རེད། ད་ལྟ་ཐེག་དམན་ཁོ་རང་ཚོ་བྱམས་པ་དེ་སྙིང་རྗེ་ཚོ་སྦྱང་གི་རེད། ཀ་རུ་ཎ་སྙིང་རྗེ་ལ་ཀ་རུ་ཎ་ཟེར། ཁོ་ཚོ་དེ་སྙིང་རྗེ་སྦྱང་། བྱམས་པ་ལ་མེ་ཏ་ཟེར་གི་རེད། དེ་འདྲའི་སྦྱང་དེ་འདྲ་ཡོད་རེད། དེ་སྦྱང་གི་རེད། ད་ང་ཚོ་ཐེག་པ་ཆེན་པོ་གསང་སྔགས་ཉམས་ལེན་བྱེད་མཁན་ལས་ཁོ་ཚོ་སྙིང་རྗེ་ཆེ་ལ་ཁེལ་ཡོད་རེད། ཡོད་རེད། ཡིན་ན་ཡང་ད་བྱང་ཆུབ་སེམས་ཟེར་མཁན་དེ་སྙིང་རྗེ་དེ་བྱང་ཆུབ་སེམས་སྐྱེ་ཡག་རྒྱུ་གཅིག་རེད། འོ་དེའི་སྒང་ལ་ད་ཚོགས་བསགས་པ་གཅིག་རེད། འོ་བསོད་ནམས་ཚོགས་པ་ཡེ་ཤེས་ཀྱི་ཚོགས་གཉིས་ཚོགས་བསགས་པ་རེད། དེའི་སྒང་ལ་ཚད་མེད་བཞི་སྒོམ་པ་རེད། དེའི་སྒང་ལ་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་རེད། ཡང་ན་སྟོན་པ་རྫོགས་པའི་སངས་རྒྱས་རྩ་བའི་བླ་མ་བསྟེན། དེ་འདྲའི་རྒྱུ་བཞི་དང་ལྡན་པའི་སྒོ་ནས་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། འཇུག་པ་གི་དེ་ནི་དམ་བཅའ་ལེན། འོ་བྱས་པ་སྙིང་རྗེ་དང་བྱང་ཆུབ་སེམས་ཀྱི་ཐུགས་སུ་ཐ་དད་རེད། འོ་ད་དུ་འོ་བྱས་སྙིང་རྗེ་དེ་དེ་ནི་སེམས་ཅན་སྡུག་བསྔལ་བ་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བྲལ་བར་འདོད་པའི་སྙིང་རྗེ་ཆེན་པོ། འོ་ད་དེ་དེ་དུ་སྒོམ་མཛད་པ་རེད། ཁ་སང་ང་ཚོ་ཧྲབ་ཧྲོབ་ཕྱིན་སོང་ང་། རྒྱུན་དུ་བྱམས་པ་དང་སྙིང་རྗེ་རྒྱུད་ལ་སྒོམ་དགོས་རེད། དེ་སྒོམ་ན་བྱང་ཆུབ་སེམས་ཀྱི་རྒྱུ་ཡིས་སེམས་སྦྱང་བ་གསུངས་པ་རེད། བྱང་ཆུབ་སེམས་ཀྱི་རྒྱུ་ཡིས་སེམས་སྦྱང་བ། བྱང་ཆུབ་སེམས་དཔའི་སྤྱོད་པས་ཀྱི་སེམས་སྦྱང་བ། བྱང་ཆུབ་སེམས་དངོས་སྦྱང་བ། དེ་འདྲ་ཡོད་རེད། ད་ལྟ་མཐར་གྱིས་ན་འོ་དུ་ཟེར། ད་དེ་ནས་གཉིས་པ་དེ་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ རྟེན་ཅན་ཟེར་ད། བྱང་ཆུབ་སེམས་དཔའི་སྙིང་རྗེ་ཐ་དད་བྱང་ཆུབ་སེམས་དཔའི་སྡོམ་པ་རྟེན་ཅན་ཡིན་ཟེར་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་རྟེན་ཅན། སོ་སོར་ཐར་པའི་སྡོམ་པ་རྟེན་གང་གོ་རེད། སོ་སོར་ཐར་པ་ལུས་བཏུད་ནས། རྟག་ཏུ་སྡོམ་བཞིན་ལྡན་པ་ལ། བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡོད་ཀྱི་གཞན་དུ་མིན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་གསུངས་འདུག་བ། ད་གཞི་གོང་གསུངས་ན་ཞེས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་རྟེན་གཅིག་དེ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་སོང་ནས་སོ་སོར་ཐར་པའི་སྡོམ་པ་ལུས་བཏུད་གང་རུང་ཅིག་གོ་ད་དགེ་སློང་སྡོམ་པ་ན་ཡག་ཤོས་རེད། དེ་མིན་ན་དགེ་བསྙེན་གྱི་སྡོམ་པ། བག་མ་རབ་བྱུང་གི་སྡོམ་པ། དེ་ནི་དགེ་ཚུལ་གྱི་སྡོམ་པ། ད་དེ་འདྲའི་དགེ་སློང་སྡོམ་པ། ད་དེ་འདྲའི་གང་རུང་ཅིག་དང་ལྡན་ན། དེ་དང་ལྡན་པའི་སྒོ་ནས། ད་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཞུ་དགོས་རེད། དེ་འདུག་ག་ལ་བྱང་ཆུབ་སེམས་དཔའི་སྡོམ་པ་དེ་རྟེན་ཅན་རེད། འོ་ད་དེ་གནད་འགག་ཆེན་པོ་རེད། འོ་དེ། ད་དེ་ནས་ད་དུང་དེ་མང་པོ་ཞིག་ཡོད་མ་ལྷོབ་ཐོབ་འགྲོ་བ་ཚོས་བྱས། ད་གསུམ་པ། སོ་སོ་སྐྱེ་བོ་ལ་ཡང་འཇུག་སྡོམ་སྐྱེ། སོ་སོ་སྐྱེ་བོའི་གང་ཟག་ལ་བྱང་ཆུབ་སེམས་དཔའ་སྡོམ་པའི་སེམས་དེ་སྐྱེ་གི་རེད། བྱང་ཆུབ་སེམས་དེ་ལ་ད་དང་པོ་དེ་ཡོད་རེད་བ། ཀུན་རྫོབ་བྱང་ཆུབ་སེམས། དོན་དམ་བྱང་ཆུབ་སེམས་གཉིས་བྱས། ཀུན་རྫོབ་བྱང་ཆུབ་སེམས་དེ་ལ་བརྟེན་ནས་སྨོན་པ་བྱང་ཆུབ་སེམས། འཇུག་པ་བྱང་ཆུབ་སེམས་བྱས། འོ་དེ་དེ་གང་ལྟར་དང་པོ་ང་ཚོ་ཐར་རྒྱན་མགོ་དེ་རེད་པ། ལས་དང་པོ་དང་མྱོས་བྱེད་དང་རེད་བ། དེ་ནས་བྱང་ཆུབ་སེམས་དཔའི་ས་བཅུ་དང་། སངས་རྒྱས་ས་སྟེ་དེ་དག་ནི། བཅུ་དང་གསུམ་གྱི་ས་ལ་འདུས་གསུངས་པ་ནང་བཞིན། དང་པོ་འཁོར་བ་མཐའ་དག་ལ་ངེས་འབྱུང་སྐྱེ། ངེས་འབྱུང་སྐྱེས་ནས་དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་ད་ཅི་གོང་དུ་ཞུས་པ་ནང་བཞིན། དེ་ནས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས་དེ་ནས་དགེ་ཚུལ་སློང་གི་སྡོམ་པ་དེ་འདྲ་གང་ཞུས། དེ་ཞུས་པའི་སྟེང་ལ་བྱང་ཆུབ་སེམས་དཔའ་ལ་དེ་ནས་སྨོན་པ་བྱང་ཆུབ་སེམས་དཔའ། འཇུག་པ་བྱང་ཆུབ་སེམས་དཔའི་དེ་ནས་སྡོམ་པ་དེ་ཞུས། ཐེག་པ་ཆེན་པོའི་གང་ཟག་དེ་དག་ཐེག་པ་ཆེན་པོའི་གང་ཟག་དེ་ཙམ། དེ་དེའི་སྒང་ལ་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུས་ནས་དེ་ནས་ཡང་ཚོགས་ལམ་ད་ད་ཅི་ཞུས་པ་ནང་བཞིན་བྱས་ནས། ད་ལྟ་དྲན་པ་ཉེ་བར་བཞག་པ་བཞི། ལུས་དྲན་པ་ཉེ་བར་བཞག་པ། ཚོར་བ་དྲན་པ་ཉེ་བར་བཞག་པ། སེམས་དྲན་པ་ཉེ་བར་བཞག་པ། ཆོས་དྲན་པ་ཉེ་བར་བཞག་པ་དེ་བྱས། དེ་ནས་ཡང་དག་པར་སྤོང་བ་བཞི། བརྩོན་འགྲུས་ཀྱི་རྐང་པ་བཞི། དེ་ཚོགས་ལམ་ཆེ་འབྲིང་ཆུང་གསུམ་ཟེར་བ། ཕལ་མོ་ཆེ་འབྲིང་ཆུང་གསུམ་བྱས། དེའི་སྒང་ལ་དེ་ནི་དབང་པོ་ལྔ་ལ་སྟོབས་ལྔ་ཟེར་བ། སྦྱོར་ལམ་ལ་དྲོད་རྩེ་མོ་བཟོད་པ་ཆོས་མཆོག་སྦྱོར་ལམ་དེ་བཞི་དེ་ཡོད་པའི་ནང་ནས་དང་པོ་དེ་ལ་དྲོད་དེ་རེད། དེ་དེ་དད་བརྩོན་དྲན་ཏིང་ཤེས་རབ། འོ་དེ་དབང་པོ་ལྔ། ཉོན་མོངས་པ་ཕར་མར་འཇོམས་པར་བྱེད་པ་དང་ཏིང་ངེ་འཛིན་ཤུགས་ཆེན་པོ་སླེབས་ཡོང་བ་དང་། ཏིང་ངེ་འཛིན་ཡག་པོ་ཡག་པོ་ཆགས་འོང་དུས་གང་དེ་དབང་བསྒྱུར་བ། ཉོན་མོངས་པ་ལ་དབང་བསྒྱུར་བ། ཉོན་མོངས་པ་ལ་ཚུར་དབང་མ་བསྒྱུར་བ། ང་ཚོས་ཕར་ཉོན་མོངས་པ་ལ་དབང་བསྒྱུར་བ། དབང་པོ་ལྔ། འོ་དེ་བྱས། དེ་གི་དྲོད་རྩེ་མོ་བྱས། ད་དེའི་གཞུག་ལ་དེ་ནས་དྲོད་རྩེ་མོ་བཟོད་པ་ཆོས་མཆོག་ད་བཟོད་པ་དང་ཆོས་མཆོག་ལ་ག་ལ་དེ་སྟོབས་སོང་བ། དེ་ནས་ཁོ་ཉོན་མོངས་ཀྱི་གཉེན་པོ་དེ་སྟོབས་ཆེན་པོ་ཆགས་ནས། ད་ལྟ་མོས་པས་སྤྱོད་པའི་སེམས་བསྐྱེད་སོང་བ། ད་སྟོང་ཉིད་ལ་མོས་པ། སྟོང་ཉིད་ལ་དངོས་སུ་རྟོགས་ཡོད་མ་རེད། སྟོང་ཉིད་ད་མོས་མ་ད་མོས་པ་མ་མོས་པ་དེ་རེད། ལས་དང་པོ་ལོ་རེ་མོས་སྤྱོད་མོས་པས་སྤྱོད་པའི་ས་སོང་བས། སྟོང་ཉིད་ལ་མོས་པས་སྤྱོད་པའི་ས། དེ་ལྟར་སྟོང་ཉིད་དེ་ད་མངོན་སུམ་དུ་མ་རྟོགས་ན་ཡང་ད་བླ་མས་ངོ་སྤྲོད་བྱས་པའི་དེ་ཅིག་ཞི་གནས་ཡང་དག་པ་ཅིག་ཡོད་པ་ཡིན་དུས་གང་ལ་ཞི་གནས་དེ་གང་ལ་དེ་དངོས་ཉིད་དེ་དཔེ་ལྷང་ལྷང་འདྲ་ཅིག་ཤར་འོང་བ་རེད། འོ་ད་དེ་བྱེད་དུས་གང་ལ། འོ་དེ་ཡིན་དུས་གང་ད་ལྟ་དེ་ཞུ་ཡ་དེ་རེད། གི་སོ་སོའི་སྐྱེ་བོ་ལ་འཇུག་སྡོམ་གྱི་འཇུག་པ་སྡོམ་པ་སྐྱེ་གི་རེད། དེ་ནས་ཡང་དེ་ནས་ས་དང་པོ་གཉིས་པ་ཏོག་ཙམ་ཏོག་ཙམ་འགྲོ་གི་ཡོད་རེད། དེ་དུས་གང་ལ་ང་ཚོ་བྱང་ཆུབ་སེམས་ལ་ཙག་ཙག་ཅིག་ཉམས་ལེན་བྱེད་དགོས་ཁྱེར་སོང་ཨ། ང་ད་ལྟ་བྱང་ཆུབ་སེམས་ཉམས་ལེན་བྱ་དུས་ཚོད་མ་རེད། བྱང་ཆུབ་སེམས་རྗེས་མ་ག་ལེ་ག་ལེ་ག་ལེ་ཉམས་ལེན་བྱེད་ཀྱི་ཟེར་ཅིག་གསུང་རྒྱུ་ཡོད་མ་རེད། ད་ད་ལྟ་ནས། ལོ་ཆུང་ཆུང་ལྟ་རྒྱུ་ཡོད་མ་རེད། ལོ་ཆུང་ཆུང་ནས་བྱང་ཆུབ་སེམས་སྦྱང་དགོས་རེད། ཡང་ནས་ཡང་དུ་གོམས་འདྲིས་བྱེད་དགོས་རེད། བྱང་ཆུབ་སེམས་དེ། འོ་དེ། མོས་པ་བྱས། བྱམས་པ་སྒོམ། སྙིང་རྗེ་སྒོམ། ཁ་ཅིག་ནི་ཤེས་པ་དྭགས་པོ་རིན་པོ་ཆེ་གསུངས་ནས་ཐོས་བསམ་སྒོམ་གསུམ་སྐྲུན་པར་བྱེད། ཐོས་བསམ་སྒོམ་གསུམ་སྤེལ་མར་བྱེད་གསུངས་པ། མཉམ་དུ་མཉམ་དུ་མཉམ་དུ་ཐོས་པ་དང་བསམ་པ་བྱེད་ཀྱི་བྱེད་ཀྱི་སྒོམ་པ་ཉམས་ལེན་བྱེད་གསུངས་པ། ང་ཚོ་ནི་ཐུགས་སུ་ཉམས་ལེན་དུ་གནང་བ་རེད། འོ་དེ་སོ་སོའི་སྐྱེ་བོ་ལ་ཡང་འཇུག་སྡོམ་སྐྱེ་ཟེར་དེ་རེད། ད་དེ་ནས་རྡོ་རྗེ་གསུམ་བཞི་པ་དེ་ཅི་རིགས་ཀྱིས་ཀྱང་འཇུག་པའི་སྡོམ་པ་སྐྱེ་ཟེར་བ། ད་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་ད་དགེ་བའི་ལས་ག་རེ་བྱང་ཆུབ་སེམས་དཔའི་ད་སྡོམ་པ་ཞུ། སྨོན་པ་སེམས་བསྐྱེད། སྨོན་པ་སེམས་བསྐྱེད། འཇུག་པ་སེམས་བསྐྱེད། འོ་ད་དེ་འདྲའི་བྱས་ནས་སྡོམ་པ་གསུམ་དེ་དཔེར་ན་འཇུག་པ་སྡོམ་པ་ཞུས་པ་ན་དེ་ནས་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་འདུག་ཟེར་བ། ལར་ནས་སྨོན་པ་སེམས་བསྐྱེད་སྐྱེས་ཚར་ནས་གསུངས་པ་རེད། ལར་ནས་སྨོན་པ་སེམས་བསྐྱེད་དེ་སྐྱེས་ཚར་ནས། ཅིག་ལུས་ངག་ཡིད་གསུམ་གྱི་དགེ་བའི་ལས་ག་རེ་བྱས་ན་དེ་ནི་བྱང་ཆུབ་སེམས་དཔའི་དེ་ནི་ཚུལ་ཁྲིམས་ཀྱི་སྡོམ་པ་འཇུག་གི་རེད་གསུངས་པ་རེད། ད་སྡོམ་པ་དེ་སྐྱོན་མེད་པ་ཆ་ཚང་བ་དེ་སངས་རྒྱས་ཁོ་ན་མ་གཏོགས་བསྲུང་ཐུབ་མ་རེད། ས་བཅུ་བྱང་ཆུབ་སེམས་དཔའི་ཡང་ཆ་ཚང་བ་ཅིག་ཁག་པོ་རེད་གསུངས་པ་རེད། ཡིན་ཙང་ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དེ་ཞུས་ནས་དགེ་བའི་གནས་སྐབས་ཀྱི་ཕྱག་ཅིག་འཚལ་ན་ཡང་། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་བ་ཕྱག་ཅིག་འཚལ་ན་ཡང་ཕྱག་དེ་ཉོན་མོངས་མེད་པའི་སྒོ་ནས་ཕྱག་འཚལ་བ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། བྱང་ཆུབ་སེམས་དཔའི་སྡོམ་པ་ཡོད་ཙང་ཕྱག་དེ་གཞན་དོན་བྱེད་པའི་སྒོ་ནས་སེམས་ཅན་དོན་བྱེད་པའི་ཚུལ་ཁྲིམས། ཕྱག་དེ་འཚལ་ནས་དགེ་བ་བསགས་དགོས་པ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། འོ་ད་འདུག་དགེ་བའི་སྣ་དགེ་བའི་ཆོས་དགེ་བ་སྣ་རེ་རེ་ཡང་དེ་ནི་ཚུལ་ཁྲིམས་སྲུང་ཡོང་གི་རེད། ང་ཚོ་མ་ཎི་གཅིག་བགྲང་བ་ཡིན་ན་ཡང་མ་ཎི་བགྲང་བའི་དེ་ད་སེམས་ཉོན་མོངས་མེད་པའི་སེམས་རེད་བ། ཉོན་མོངས་མེད་པའི་སེམས་དེ་མ་ཎི་བགྲང་བ་དེ་ནི་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་རེད་བ། དེ་ནི་མ་ཎི་བགྲང་བ་དེ་ལ་ཕན་ཡོན་ཡོད་རེད། ཕན་ཡོན་དེ་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་རེད། མ་ཎི་དེ་སེམས་ཅན་གཞན་ལ་སྙིང་རྗེ་ཤ་ཚ་སེམས་ཅན་གཞན་ལ་ཕན་ཐོགས་པར་ཤོག་ཅེས་བྱང་ཆུབ་སེམས་དཔའི་སྡོམ་པ་གོང་ནས་བརྒྱད་དེ་དང་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ད་དུ་དགེ་བ་རེ་རེ་གང་ལ་ང་ཚོ་དགེ་བ་དེ་རེ་ཞིག་དགེ་བ་ཅིག་དགེ་བ་དྲན་གསོ་ཕུལ་གསོ་འདུག་ཟེར་ཉམས་ལེན་བྱེད་དགོས་རེད། དེ་གལ་ཆེན་པོ་འདུག་བ། ང་ཚོ་ཚང་མ་ཉམས་ལེན་ཅིག་བྱེད་ལུགས་བྱེད་སྟངས་རེད་ད། བྱང་ཆུབ་སེམས་གོང་ནས་གོང་དུ་སྤེལ་སྟངས། བྱང་ཆུབ་སེམས་དེ་ག་དུས་ཞུ་བ་ནས་བྱང་བ་ཐེག་ཆེན་བསྟན་པའི་སྙིང་པོ་ན་ཡོད་པ། ཐེག་ཆེན་བསྟན་པའི་སྙིང་པོ་ན་ཡོད་པ། མེད་ན་མི་འབྱུང་ས་དེ་བྱང་ཆུབ་སེམས་ཟེར་བ། མེད་ན་བྱང་ཆུབ་སེམས་མེད་ན་སངས་རྒྱས་སུ་ཡོང་གི་མ་རེད། མེད་ན་མི་འབྱུང་ཟེར་བ། བྱང་ཆུབ་སེམས་མེད་ན་སངས་རྒྱས་སུ་ཡོང་གི་མ་རེད། མེད་ན་མི་འབྱུང་མི་འདོད། ཡོད་ན་འབྱུང་། བྱང་ཆུབ་སེམས་ཡོད་ན་སངས་རྒྱས་ཀྱི་རེད། འོ་ད་དེ་གསུངས་པ་དེ་འདི་པ་ལ་སངས་རྒྱས་ཐོབ་ཡག་རྒྱུ་དངོས་རྒྱུ་དེ་རེད་ད། གཞི་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། ང་ཚོ་སེམས་ཅན་ཐམས་ཅད་ལ་གཞི་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། དེ་གཞི་བདེ་བར་གཤེགས་པའི་སྙིང་པོ་དེ་ཚུར་སད་པར་བྱེད་པའི་ཐབས་ལ་བྱང་ཆུབ་སེམས་དེ་མེད་ན་སད་ཐུབ་ཡ་ཡོད་མ་རེད། དེ་ག་ལ་འདི་ནི་ཐེག་མཆོག་ལམ་གྱི་ས་བོན་ཤེས་རབ་དང་། སངས་རྒྱས་ཆོས་ཀྱི་མ་དང་བསམ་གཏན་གྱི། བདེ་བའི་དམིགས་ནས་སྙིང་རྗེ་མ་མ་དང་། གང་ཡང་དེ་བཞིན་ཐུབ་པས་བྱིན་གྱིས་སད། རྒྱུད་བླ་མ་ནས་གསུངས་པ་བཞིན་དུ་ལམ་དེ་ལ་རྒྱུ་དེ་ལ་ཁ་སང་ཐེག་པ་ཆེན་པོའི་ཆོས་ལ་མོས་པ་ཐེག་ཆེན་རེད། བྱང་ཆུབ་སེམས་དང་ལྡན་པ། ད་དེ་གནས་ལུགས་རྟོགས་པར་བྱེད་པའི་ཤེས་རབ་ཀྱི་སྐོར་རེད། ཤེས་རབ་དེ་རྒྱུད་ལ་བརྟན་པར་བྱེད་པ་ལ་བསམ་གཏན་གྱི་སྐོར་རེད། བསམ་གཏན་དེ་ལྟར་ལྡན་པའི་སྒོ་ནས་སེམས་ཅན་གྱི་དོན་བྱེད་པ་ལ་སྙིང་རྗེ་གི་སྐོར་རེད། འོ་དེ་བཞི་དེ་དེ་ཡང་ལམ་རིན་པོ་ཆེ་ལ་འགྲོ་ཡག་གི་ཐབས་དེ་ཡིན། རྒྱུ་དེ་ཡིན། འོ་དེ་དེ་གསུངས་ཡོད་རེད། འོ་ད་དེ་བྱས་ནས་ཅི་རིགས་ཀྱིས་ནི་དེ་ནི་ཚུལ་ཁྲིམས་སྡོམ་པར་འགྱུར། འོ་ད་དེ་རེད། ཐུགས་ལ་ཐུགས་བཞག་ད་དེ་ནས་རྡོ་རྗེ་གསུམ་ལྔ་པ་དེ་ཉོན་མོངས་ཅན་མིན་ལྟུང་བ་མི་བཟད་གསུངས། ད་ཉོན་མོངས་པ་ད་དུ་དེ་མཁས་པ་དེ་ཚོ་རེད། ལྟུང་བ་དེ་ལ་ཉོན་མོངས་མེད་པ་ཅིག་བྱས། ལྟུང་བ་དེ་ལ་ཉོན་མོངས་པ་ཅན་གྱི་ལྟུང་བ་དང་ཉོན་མོངས་པ་ཅན་མ་ཡིན་པའི་ལྟུང་བ་དེ་མཁས་པ་དེ་དེང་སང་གསུང་གི་རེད། ཉོན་མོངས་ཅན་གྱི་ལྟུང་བ་ཞིག་ཡོད་རེད། ཉོན་མོངས་པ་ཅན་མ་ཡིན་པའི་ལྟུང་བ་ཞིག་ཡོད་རེད་ཟེར་གི་རེད། དེ་ག་རེ་རེད་ཟེར་དུས་གང་ལ། ཉོན་མོངས་པ་ད་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ཚོ་གི་གཞན་དབང་དུ་སོང་ན་ལྟུང་བ་ཕོག་གི་རེད། ཉོན་མོངས་ཅན་མ་ཡིན་པའི་ལྟུང་བ་དེ་ག་རེ་རེད་ཟེར་དུས་གང་ལ། དཔེར་ན་མཆོད་པ་འདྲ་ཕུལ་ན་ཅིག་ལེ་ལོ་འདྲ་བྱས། ལེ་ལོ་ཤོར་ནས་མཆོད་པ་ཕུལ་མ་ཐུབ་པ་དང་། བརྗེད་ངས་ལ་སོགས་པ་བསྲུང་བ་དང་། དམིགས་བསལ་ཉོན་མོངས་ཡོད་མ་རེད་ད། ཡོད་མ་རེད་ཟེར་བ་རེད། ད་ཉེས་པ་དེ་ལ་ཡོང་དགོས་རེད། དེ་ལ་ཉོན་མོངས་པ་ཅན་མ་ཡིན་པའི་ལྟུང་བ་ཟེར་བ། ད་ཇི་ལྟར་གསུངས་པ་གསུངས་ནས། ལྟུང་བ། ཉོན་མོངས་མེད་པའི་ལྟུང་བ་ཡོང་ཡ་ཡོད་མ་རེད་གསུངས་པ་རེད། ལྟུང་བ་ཡོད་ན་ཉོན་མོངས་ཡོད་རེད་གསུངས་པ་རེད། ཉོན་མོངས་དེ་ནི་ལྟུང་བ་བྱུང་བ་རེད། འོན་ཀྱང་ཉོན་མོངས་ཅན་མིན་འདུག་བ། ལྟུང་བ་མེད་འདུག་བ། ཉོན་མོངས་པ་ཅན་མ་ཡིན་པའི་ལྟུང་བ་ཟེར་དུ་ཡོད་མ་རེད་གསུངས་པ་རེད། ད་ལྟའི་དེ་ལེ་ལོ་བྱེད། མཆོད་པ་ཕུལ་ཡ་ལ་ལེ་ལོ་བྱེད་ལྟ་བུ་དེ་འདྲ་དང་བག་ཡངས་དུ་ཤོག་གསུང་བ་དང་བརྗེད་གསུང་བ་དང་ཉོན་མོངས་རེད་གསུང་བ་རེད། དྲན་པ་མེད་པ་རེད། ཨོ། གསུངས་པ་དྲན་ཤེས་བློ་ལ་ཧེ་རུ་ཀ་མི་འབྱུང་། དྲན་པ་མེད་པའི་བློ་ལ་ལོ། བརྗེད་ངས་བློ་སོགས་བརྗེད་ངས་བློ་ལ་ཧེ་རུ་ཀ་མི་འབྱུང་གསུངས་པ། འོ་དེ་དེ་འདྲས་བྱས་ཏེ་བརྗེད་གསུང་བ་དང་དུ་ཉོན་མོངས་རེད་གསུངས་པ་རེད། བརྗེད་གསུང་བ་དང་བག་ཡངས་ཤོར་བ་དང་ལེ་ལོ་ཤོར་བ་ལ་སོགས་པའི་ཉོན་མོངས་ཀྱི་གཞན་དབང་དུ་སོང་བ་རེད། བག་ཡོད་མེད་པ་དེའི་སྐྱོན་ཅན་རེད། འོ་ད་དུ་རྒྱུན་དུ་བག་ཡོད་བྱས་ནས། འདི་ཤིན་ཏུ་ན་ཡོད་པ་བག་ཡོད་དུས་ཚོད་གནས་ཏེ་བག་མེད་པ་འཆི་བའི་གནས་སུ་ཐུབ་པའི་བཀའ་སྩལ་ཏེ་སོ། དེ་ནི་རྟག་ཏུ་བག་ཡོད་བསྟེན་པར་མཛོད། འོ་ད་དེ་འདྲ་ཞིག་གི་བར་དུ་བག་ཡོད་བྱས་ནས་དེ་ནི་ལྟུང་བས་མ་གོས་པ་བྱས་འདུག་སེ་གནང་བ་རེད་གསུངས། གཅིག་གིས་གཅིག་ལ་བརྩེ་བ་ཟེར་བ་ང་ཚོ་ཚང་མ་ཆོས་གྲོགས་རེད། ང་ཚོ་ཆེ་ཆུང་སུ་ཡིན་ན། ཆེ་བས་ནི་ཆུང་བ་ལ་བརྩེ་བ་བསྐྱབས། ཆུང་བས་ནི་ཆེ་བ་ལ་གུས་ཞབས་བྱས། ལོ་དུ་དེ་འདྲ་བ་དེ་ནི་སེམས་པ་སྐྱིད་པ། དེ་ནི་ཟང་ཟིང་མེད་པ། ཅེས་མི་ཐམས་ཅད་ཀྱིས་དེ་ནི་ཅིག་དཔེ་ལྟ་ས་ལ་ཆགས་ཡོང་བ། འོ་དེ་དེ་ག་དུ་ང་ཚོ་ཉོན་མོངས་པ་ལྟུང་བས་ཀྱི་མ་གོས་པ་བྱས་འདུག་རྒྱུན་དུ་ཉོན་མོངས་ཟེར་མ་མགོ་གནོན་དགོས་རེད། ཉོན་མོངས་ཅན་མིན་ལྟུང་བ་མི་སྲིད་ཅེས་ད་དེ་རེད། འོ་ཚེ། དེ་དེ་ག་ལ། ད་དེ་ནས་ཉེས་པར་མི་འགྱུར་མི་དགེ་སྣང་བ་མེད་ཟེར་བ་དེ་རེད་བ། རིགས་སོ་དྲུག་པ་ཉེས་པར་མི་འགྱུར་མི་དགེ་སྣང་བ་མེད། ད་འདི་འདུལ་བའི་སྐབས་སུ་བཀག་པ་ཡིན་བཀག་གནང་བ་ཡིན་གནང་ཟེར་ཡི་གེ་དེ་རེད། འདུལ་བ་སྐབས་ལ་ཚིག་དེ་བཀག་པ་ཡིན་བཀག་གནང་བ་ཡིན་གནང་ཟེར། ཉེས་པ་ཐམས་ཅད་བཀག་པ་རེད། དགེ་བ་ཐམས་ཅད་གནང་བ་རེད། ད་འདི་ལ་ཉེས་པར་མི་འགྱུར་བ་མི་དགེ་བ་དེ་གནང་བ་ཡང་གཉིས་ཀ་ཡང་ལྟ་སྟེ། མི་དགེ་བ་ད་ཁ་ཤས་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ཚར་སོང་བ་དེ་ནི། སེམས་ཅན་གྱི་ཆེད་དུ་དང་དེ་འདྲ་གི་ཆེད་དུ་ལ་དེ་ནི་སྲོག་བཅད་པ་དེ་ནི་བཅད་དེ་ནི་ཡོང་སྲིད་ཀྱི་རེད། དཔེར་ན་རྒྱལ་པོ་སྙིང་རྗེ་ཆེན་པོས་མི་ནག་མདུང་ཐུང་ཅན་བསད་དགོས་ཐུག་པ་རེད། འོ་དེ་གནང་ཡོང་ཉེས་པ་ཡོད་མ་རེད་ཟེར་བ་རེད། འོ་ད་ག་ནང་བཞིན་ཅིག་རྫུན་བཤད་པ་བྱུང་ན་དེ་ནི་ཁོ་སེམས་ཅན་གཞན་ལ་ཕན་ཐོགས་ཡོད་ན་རྫུན་བཤད་ན་ཉེས་པ། བྱང་ཆུབ་སེམས་ཀྱི་རྩིས་ཟིན་ན་ཉེས་པ་ཡོད་མ་རེད་ཟེར་གྱི་ཡོད་རེད། རྐུ་མ་རྐུས་ན་ཡང་ད་མི་ཁ་ཤས་དཔེ་སེར་སྣ་ཆེན་པོ་དེ་འདྲ་ཡོད་རེད། སེར་སྣ་ཆེན་པོ་དེ་ཚོ་ཁོ་སེར་སྣ་རེད་དེ་ཡི་དྭགས་སྐྱེ་འགྲོ་བ་ལས་བསགས་པ། དེ་སེར་སྣ་དེ་ཕར་མེད་པ་བཟོ་ཡ་དེ་རེད། བྱང་ཆུབ་སེམས་ཀྱི་སྒོ་ནས་དེ་ནི་ཁོའི་རྒྱུ་དེ་ག་ཚུར་འཕྲོག་རེད། ཡང་མི་ལ་ཕར་སྤྲད་བྱས་ན་ཉེས་པ་ཡོང་གི་མ་རེད་ཟེར་དེ་གསུངས་ཡོད་རེད། མི་ཚངས་པ་སྤྱད་པ་དེ་དཔེར་ན་དེ་ཡོད་རེད། སེམས་ཅན་གཞན་དེ་དག་བྲམ་ཟེ་ཁྱེའུ་ལོ་རྒྱུས་ཡོད་པ། བྲམ་ཟེ་ཁྱེའུ་བླངས་པ། བྲམ་ཟེ་ཁྱེའུ་བླངས་པ་དེ་ཡིས་ཁོང་ལོ་སྟོང་ཕྲག་མང་པོ་དེ་ནས་ཚངས་སྤྱོད་ཀྱི་གནས་ནས་དེ་ནས་མཆོད་སྦྱིན་མ་ཟེར་བུད་མེད་ཅིག་ཡོང་ནས་ཁོང་མཉམ་དུ་བསྡད་དགོས་ཀྱི་ཡོད། ད་ཁོང་ང་གཉིས་ཁྱོན་ཡོང་བ་ང་ཚངས་སྤྱོད་ཡིན་ཟེར་བ་དེ་ནི་མོ་ཁྱེད་རང་ང་མཉམ་དུ་མ་བསྡད་ང་ཤི་གི་ཡིན། དེ་ནི་ཁོང་གིས་དཔེ་དེའི་གི་སྡུག་བསྔལ་དེ་བསལ་བའི་གི་ཐབས་ལ་དེ་ནི་ལོ་12་པོ་མཉམ་དུ་བསྡད་འདུག་བ། དེ་ནས་སླར་ཡང་ཚངས་སྤྱོད་དེ་ཞུགས་པའི་ལོ་རྒྱུས་ཚུགས་ཡོད་རེད། ད་དེ་ལོ་རྒྱུས་འདི་ག་དུ་མ་འགྲེལ་བཤད་རྒྱག་དང་། ད་ལྟ་མི་བསད་པ་ད་ལྟ་དེ་ཞུས་པ་ངེད་ཀྱི་དེ་བས་སྙིང་རྗེ་ཆེན་པོས་ཀྱི་མི་ནག་མདུང་ཐུང་ཅན་དེ་བསད་པའི་ལོ་རྒྱུས་དེ་ཡོད་རེད། ང་ཚོ་དགོངས་གཅིག་འགྲེལ་ཆེན་ཁ་ཤས་ནང་ཡོད། དེ་དུས་སྐབས་ལ་དེ་བས་སྙིང་རྗེ་ཆེན་པོས་མི་ནག་མདུང་ཐུང་ཅན་མདུང་དེ་བསྣུན་པའི་སྐབས་ལ་ ཞེ་སྡང་ཕྲན་བུ་ཅིག་མ་སྐྱེས་ན་གནས་ཐུབ་མ་རེད། ཁོ་སྙིང་རྗེ་ཆེན་པོ་གིས་གནས་ཐུབ་མ་རེད། ཁོ་ཞེ་སྡང་སྐྱེས་པ་རེད། དེ་གི་ལས་ངན་པ་བསགས་པ་རེད་ཟེར་ཅིག་གསུངས་ཡོད་རེད། ད་ང་ཚོ་ཐབས་མཁས་སྤྱོད་ལ་དོན་ཞུགས་ལེགས་རེད། ཐབས་མཁས་སྤྱོད་ལ་མི་དགེ་ཡོད་མ་ཡིན་ཟེར་བ་ལ། ཐབས་མཁས་པའི་གི་སྤྱོད་པ་ལ་བྱང་ཆུབ་སེམས་དཔའ་ཐམས་ཅད་ཐབས་མཁས་པའི་སྤྱོད་པ་རེད། དེ་ལ་མི་དགེ་བ་ཡོང་ང་ཡོད་མ་རེད། བྱང་ཆུབ་སེམས་དཔའ་དེ་ལ་མི་དགེ་བ་ནམ་ཡང་ཡོད་མ་རེད། མེད་ན་ཡང་། དེད་དཔོན་སྙིང་རྗེ་ཆེན་པོས་ཀྱི་མི་ནག་གདུག་རྩུབ་ཅན་མདུང་བསྣུན་ནས་ཁོ་བསད་པ་རེད། དེ་བསད་པ་དེ་ཁོ་བསད་པ་དེ་མི་ནག་གདུག་རྩུབ་ཅན་སྲོག་བཅད་པའི་སྡུག་བསྔལ་བྱུང་དགོས་པ། སྲོག་བཅད་ཞེས་པའི་སྡུག་བསྔལ་དེ་བདག་རྐྱེན་སུས་བྱས་རེད། དེ་བདག་རྐྱེན་དེ་དེད་དཔོན་སྙིང་རྗེ་ཆེན་པོས་བྱས་རེད་བ། དེའི་བདག་རྐྱེན་དེ་ལ་བརྟེན་ནས་ལས་ངན་པ་བསགས་རེད། དེ་འདུག་ག་དེད་དཔོན་སྙིང་རྗེ་ཆེན་པོ་དེ་དམྱལ་བའི་ནང་ལ་སྡུག་བསྔལ་མང་པོ་མྱོང་བ་རེད། བསྐལ་པ་མང་པོ་སྡུག་བསྔལ་མྱོང་བ་རེད། འོ་དེ་ནས་དེ་ཙམ་མ་ཟད་སངས་རྒྱས་ནས་ཞབས་ལ་ཚེ་འདས་ཀྱི་ཚེ་དཔག་གསུངས་པ་སོགས་མང་པོ་བྱུང་བ་རེད། ད་མཁས་པ་ཚོས་དེ་ཞིག་ལ་གཟིགས་ཡོད་མ་རེད། ད་མི་ནག་དེད་དཔོན་སྙིང་རྗེ་ཆེན་པོས་མི་ནག་གདུག་རྩུབ་ཅན་བསད་ནས་ད་ཉེས་པ་མེད་ཤག་བྱུང་བ། ད་ཇི་ལྟར་གསུངས་པ་ལྟར་དེ་ང་ཚོ་ཤེས་དགོས་ད། ཉེས་པ་ཡོད་རེད། ཡོད་ན་ཡང་ཉེས་པ་དེ་ཁེགས་ཐུབ་པའི་གི་སེམས་ལ་སྤོབས་པ་ཞིག་དགོས་རེད། ངས་མི་དེ་ལྟ་བུ་ཅིག་དེ་འདྲ་ཅིག་བསད་ན་ང་དམྱལ་བ་སྐྱེས་ན་ཡང་དེ་སྡུག་བསྔལ་དེ་མྱོང་ན་ངས་བཟོད་ཐུབ་བསམ་པའི་གི་དེ་སྤོབས་པ་དེ་དགོས་རེད། འོ་དེ་འདྲ་ལ་གནང་བ་ཡིན་གསུངས་ཡོད་རེད་མ་གཏོགས་ཉེས་པ་མེད་ཟེར་གནང་ཡོད་མ་རེད་ད། འོ་དེ་གནད་འགག་ཅིག་དེ་རེད་བ། འོ་དེ་གང་ལྟར་ཡིན་ད་དེད་དཔོན་སྙིང་རྗེ་ཆེན་པོས་ཀྱི་མི་ནག་གདུག་རྩུབ་ཅན་དུ་ཚོ་པས་བྱང་ཆུབ་སེམས་ཀྱི་སྟོབས་ཀྱིས་མི་500་སྲོག་བསྐྱབས་པའི་ཕྱིར་དང་། ཁོ་དམྱལ་བ་མི་འགྲོ་བའི་ཆེད་དུ་ལ་དེ་ནས་མི་ནག་གདུག་རྩུབ་ཅན་བཀྲོངས་པ་དེ་དེ་ལ་བརྟེན་ནས། དེད་དཔོན་སྙིང་རྗེ་ཆེན་པོས་དེ་ནས་བསྐལ་པ་40,000་གི་དེ་ནས་ཚོགས་དེ་རྫོགས་པ་རེད་ཟེར་བ་རེད། ཚོགས་དེ་རྫོགས་པ་རེད། ཉེས་པ་དེ་ཡང་བྱུང་བ་རེད། སོ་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 བྱུང་བ་རེད་བ། ཚོགས་རྫོགས་པའི་གི་ཕན་ཡོན། ཉེས་པ་བྱུང་བའི་ཉེས་དམིགས་སོ་སོ་བྱུང་བ་རེད། དེ་ང་ཚོ་དེ་སོ་སོ་ཤེས་པའི་རྣམ་དཔྱོད་དེ་དགོས་རེད་གསུངས་པ་རེད། ད་རྫུན་བཤད་པ་དེ་དྲང་སྲོང་མེས་སྦྱིན་ཟེར་བ་རེད། དྲང་སྲོང་མེས་སྦྱིན་དང་ཁོང་གི་རོགས་པ་བྱས་ས། ཁོ་གཉིས་རོགས་པ་དེ་དེ་ནི་རྒྱལ་ཁབ་ཅིག་གི་ལུང་པའི་ཕུ་ལ་ཤིང་ནགས་ཅིག་ལ་ད་བྲག་ཕུག་ནང་ལ་ད་སྒོམ་བརྒྱབ་བསྡད་ས་རེད། དུ་སྒོམ་བརྒྱབ་བསྡད་དེ་ལུང་པ་དེའི་ནང་གི་མི་ནག་ཆེན་ཅིག་ད་ཁོ་ནག་ཆེན་དེ་བློན་པོ་གིས་བལྟས་ནས་ཡོང་དགོས་ཟེར། ཁོ་བཟུང་ཡ་ཁོ་བྲོས་འགྲོ་དགོས་ཟེར། ཁོ་བྲོས་འགྲོ་དུས་ཁོ་ལ་འདི་དྲང་སྲོང་མེས་སྦྱིན་འགྲམ་ལ་སླེབས་ནས་ད་ང་བཟུང་གི་མི་ཅིག་སླེབས་ཀྱི་རེད། ང་བཟུང་སོང་ན་ང་བསད་ཀྱི་རེད། དེ་འདྲ་གང་ལ་ཐུགས་རྗེ་ཆེ་ང་འདི་པ་ཕྱིན་སོང་ཟེར། མ་བཟུང་རོགས་གྱིས་ཟེར། དེ་མི་ནག་ཆེན་དེ་གིས་ད་དྲང་སྲོང་མེས་སྦྱིན་དུ་ཞུས་པ་རེད། ཞུས་པ་དང་ཁོང་གི་རོགས་པ་དེ་ག་ད་ང་གཉིས་དཀའ་ལས་ཁག་པོ་ཆགས་སོང་ཟེར་ལབ་རེད། ཁ་སང་བློན་པོ་དེ་སླེབས་སོང་ན་ད་ང་ཚོ་ག་རེ་བཤད་དགོས་རེད། ཁོ་ཕྱིན་སོང་ཟེར་ན་ཁོ་ཚོ་ཁོ་བཀོད་བྱས་ཕྱིན་ཁོ་བཟུང་ཁོ་བསད་ཀྱི་རེད། ཕྱིན་མ་སོང་ཟེར་ན་ནི་རྫུན་བཤད་རེད། ད་ག་རེ་བྱེད་དགོས་རེད་ཟེར་ན་དྲང་སྲོང་མེས་སྦྱིན་གྱིས་ད་སོ་སོ་གཅེས་འཛིན་བྱེད་རྒྱུ་མ་རེད་ཟེར་དུ་སྐད་ཆ་དེ་བཤད་རེད། དུས་མི་རིང་བ་ཅིག་ལ་ད་དུང་བློན་པོ་དེ་གིས་ཡོང་བ་ད་ཡོང་ནས་དྲང་སྲོང་དེ་དྲིས་པ་རེད། དེ་བ་མི་ནག་ཆེན་ཅིག་ཕྱིན་སོང་ཟེར་གང་ལ་དྲང་སྲོང་མེས་སྦྱིན་གྱིས་ཆོས་ཉིད་སྟོང་པ་ཉིད་ལ་མཉམ་པར་བཞག་ནས། ངས་དེ་ནས་ང་རང་མ་གཏོགས་ན། ང་རང་མ་གཏོགས་ན་མི་གཞན་པ་ག་པར་མཐོང་གི་རེད། དུ་གསུངས་པ་རེད། ད་ཁོ་ཚོ་ཧ་གོ་མ་ལ། ད་ཅིག་ཡང་བསྐྱར་དེ་མུ་མཐུད་བྱེད་དུས་གང་ལ་རྐུན་མ་ཚོ་བཟུང་བ་རེད། རྐུན་མ་ཚོ་བཟུང་བ་དང་ད་དྲང་སྲོང་ཟེར་མཁན་དེ་མ་གི་རེད་ཤག་མགོ་སྐོར་བཏང་གི་རེད་ཤག་ད་རྫུན་བཤད་ཀྱི་འདུག་ཡར་ཁྲིད་ནས་རྒྱལ་པོའི་ཁབ་ཁྲིད་སོང་བ་རེད། རྒྱལ་པོས་ཆད་པ་བཅད། རྒྱལ་པོས་ཆད་པ་བཅད་པ་འདི་གང་ལ་དེ་ནི་དྲང་སྲོང་མེས་སྦྱིན་གྱིས་རྒྱལ་པོ་ལ་དྲིས་པ་རེད་ད། ཁྱེད་ང་ཚོ་ལ་ཆད་པ་བཅད་དགོས་པ་རེད། རྒྱལ་པོ་ཁྱེད་རང་སུ་རེད། ཁྱོད་མགོ་རྒྱལ་པོ་རེད། ལག་པ་རྒྱལ་པོ་རེད། རྐང་པ་རྒྱལ་པོ་རེད། སུ་རྒྱལ་པོ་རེད། ཅིག་ཅིག་དྲི་བ་དེ་དྲིས་འོང་དུས་གང་ལ། རྒྱལ་པོ་དེ་ད་མ་ཟད་རྣམ་དཔྱོད་ཆེན་པོ་ཡིན་ས་རེད་བ། ཨོ། ད་དེ་ག་ཚང་མིང་ཙམ་བརྡ་ཙམ་རེད་འདུག་བ། འདིའི་དྲང་སྲོང་དེ་དངོས་གནས་ཡང་དག་པ་རེད་ཤག་ཁོ་བཏང་ཤོག་བ། དེ་ཁོ་ཉེས་པ་མ་བྱུང་རེད། ཆོས་དབྱིངས་སྟོང་པ་ཉིད་ལ་དགོངས་ནས། ཁོ་ཀོ་བ་ཕར་བཞག་ནས་ང་རང་མཐོང་མ་སོང་ཟེར་དུས་གང་། ཆོས་དབྱིངས་སྟོང་པ་ཉིད་ལ་བཞག་འོང་དུས་གང་རྫུན་ཆགས་ལ་ཡོང་ན། འོ་ད་དེ་འདྲའི་ལ་དེ་ནི་ཉེས་པ་མེད་གསུང་བ་རེད་མ་གཏོགས་ཅི་རེད། ང་ཚོ་ད་ལྟ་འཁོར་གསུམ་རྣམ་པར་མ་དག་པའི་གང་ཟག་འོ་གཅིག་གིས་གང་ཟག་གཅིག་གིས་རྫུན་བཤད་ན་རྫུན་བཤད་ལ་ཉེས་པ་ཡོང་གི་རེད་གསུང་བ་རེད། རྐུན་མ་རྐུ་བའི་ཉེས་པ་ཡོང་གི་རེད་གསུང་བ་རེད། ད་ནང་བཞིན་ད་ལྟ་ཆོས་སྦྱིན་མའི་དོན་ཤེས་པ། བྲམ་ཟེ་ཁྱེའུ་ལག་མེད་པའི་ཆོས་སྦྱིན་མ་འཁོར་12་འདི་དེ་གང་ལྟར་ཁོང་གིས་ཁོ་རང་གི་རང་འདོད་མེད་པ། རང་འདོད་སྤུ་རྩེ་མོ་ཙམ་མེད་པ། མཐའ་གཅིག་ཏུ་ཆོས་སྦྱིན་མའི་དེ་བུད་མེད་དེ་གི་ཆེད་དུ་ལོ་12་བཞུགས་པ་རེད། ཆགས་ཞེན་ཟེར་གང་ཡོད་མ་རེད། མོ་ལ་གནོད་ཡོད་མ་རེད། གནོད་པའི་བྱ་བ་གང་ཡང་ཡོད་མ་རེད། ཡང་ལོ་12་ནས་སླར་ཡང་དེ་ནས་ཚངས་པར་སྤྱད་པ་རེད། དེ་སྤྱད་པ་ཡིན་དུས་གང་ལ་ཉེས་པ་འདི་བྱུང་ཡོད་མ་རེད། འོ་དེ་འདྲའི་བྱས་ནས་ཉེས་པར་མི་འགྱུར་བའི་མི་དགེ་བ་དེ་གནང་སྲིད་ཀྱི་མ་རེད། ཉེས་པ་དེ་ཉེས་པ་རེད། དེ་སངས་རྒྱས་ཀྱིས་བཀག་ཐུབ་མ་རེད། ཉེས་པ་ཡོང་གི་རེད། ཉེས་པར་མི་འགྱུར་བའི་རིགས་དེ་སྐྱོན་ག་ཚོད་སྐྱོན་མི་འབྱུང་བ་ཅིག་ཉེས་པ་ཅིག་ཡོད་མ་རེད། ཉེས་པར་མི་འགྱུར་མི་དགེ་ཟེར་བ། ཉེས་པར་མི་འགྱུར་བའི་མི་དགེ་བ་ཅིག་མི་དགེ་བ་ཡིན་པ་ལ་ཉེས་པ་ཡོད་མ་རེད། དེ་སངས་རྒྱས་གསུང་ཐུབ་མ་རེད་གསུང་བ་རེད། འོ་དེ་གང་ང་ཚོ་ཆོས་ཉམས་ལེན་བྱེད་ལ་བཀའ་དྲིན་ཆེན་པོ་རེད། ཁྱེད་ཚོ་ང་ཚོ་མཚམས་རེ་དུས་ང་ཚོ་ཐེག་པ་ཆེན་པོའི་གང་ཟག་རེད། འདི་བྱས་ཆོག་རེད། འདི་བྱས་ཆོག་རེད་ཟེར་སྤྱོད་པ་སྡུག་པོ་ཞིག་ཡོང་གི་འདུག་ཨ། དེ་ན་རྗེ་བཙུན་གསུམ་གྱི་སློབ་མ་ཚང་མ་སྤྱོད་པ་གཙང་མ་ཡོད་སྐད་གྲགས་འདུག་ཨ། མ་ཆོས་འབྱུང་དེ་འདྲ་ཡོད་རེད། ཆོས་འབྱུང་ཁ་ཤས་ན། མཚམས་སྟེང་གི་ཚང་མ་ལ་སྤྱོད་པ་གཙང་སེང་ཡོད་རེད། དེ་འདྲ་ལོ་རྒྱུས་ཡོད་རེད། ང་ཚོ་ཚང་མ་མགོ་ཐུག་དེ་དགོངས་གཅིག་དང་དཔེ་ཆ་བལྟ་དགོས་རྒྱུ་མཚན་དེ་འདྲ་རེད་བ། ང་ཚོ་ཆོས་ཉམས་ལེན་བྱེད་མཁན་དེ་མགོ་ཐུག་བྱས་ནས་ཉེས་པར་མི་འགྱུར་མི་དགེ་གནང་བ་མེད་དོ་གསུངས་འདུག་བ། འདུལ་བ་ལ་བཀག་པ་ཡལ་ག་བཏང་བ་ཡལ་གནང་། བྱང་ཆུབ་སེམས་དཔའི་སྡོམ་པའི་སྐབས་སུ་ཉེས་པར་མི་འགྱུར་མི་དགེ་གནང་བ་མེད་གསུངས་འདུག་བ། འོ་ད་དེ་རེད། ད་དེ་ནས་བདུན་པ། ཐབས་མཁས་པ་ལ་མི་དགེ་བ་ཡོད་ན་དེའི་འབྲས་བུ་འབྱུང་གསུངས་པ། ཐབས་མཁས་སྤྱོད་ལ་མི་དགེ་ཡོད་མ་ཡིན་ཟེར་དེ་རེད། རྩ་བ་ད་ཞེས་གོང་དུ་ཞུས་པ་དེ་རེད། བྱང་ཆུབ་སེམས་དཔའི་ཐབས་མཁས་པའི་སྤྱོད་པ། ཐབས་མཁས་པ་ག་རེ་ཟེར་ན། ཐབས་སྙིང་རྗེ་ཆེན་པོ། བྱང་ཆུབ་སེམས། དེ་ནི་ཤེས་རབ་སྟོང་པ་ཉིད་ཀྱི་རྩིས་ཟིན་པ། དེ་འདྲའི་གི་ད་པའི་སེམས་དེ་ང་ཚོས་ད་ལྟ་བྱང་ཆུབ་སེམས་ཀྱི་རྩིས་ཟིན་པའི་དེ་ལ་ཉམས་ལེན་བྱེད་འདོད་པ་སེམས་དེ་དཔེ་རླབས་ཆེན་པོ། སྟོབས་ཆེན་པོ། དེ་ནི་རྒྱུ་འབྲས་ཀྱི་འགྲོ་སྟངས་སོགས་མཁས་པ། སེམས་ཅན་གཞན་ལ་བརྩེ་བ་ཆེན་པོ། འདི་གང་ལ་ཐབས་མཁས་ཀྱི་སྤྱོད་པ་ཟེར་བའི་དུ་ཡོང་གི་རེད། དེ་འདྲའི་གི་དེ་ནི་བྱང་ཆུབ་སེམས་དཔའ་དེ་ནི་ཐབས་མཁས་པ་ལ་མི་དགེ་ཡོང་གི་མ་རེད། གལ་ཏེ་མི་དགེ་བ་བྱུང་ན་འབྲས་བུ་སྡུག་བསྔལ་ཡོང་གི་རེད། དེ་སོ་བ། ཐབས་མཁས་སྤྱོད་ལ་མི་དགེ་ཡོད་མ་ཡིན། དེ་བྱུང་བ་ཡིན་ན། དེ་བྱང་ཆུབ་སེམས་དཔའི་དེ་བཀག་ཐུབ་མ་རེད་གསུངས་པ་རེད། ང་ཚོ་ཚང་མ་ལས་ཀྱི་རྣམ་པར་སྨིན་པ་བསམ་མི་ཁྱབ། སྙིང་རྗེའི་བདག་ཉིད་ཅན་ཡང་དུད་འགྲོར་སྐྱེས་ཟེར་ཡོད་པ། ལས་ཀྱི་རྣམ་པར་སྨིན་པ་བསམ་གྱིས་མི་ཁྱབ་པ་རེད། སྙིང་རྗེ་ཆེན་པོའི་བདག་ཉིད་དེ་ཚོ་ཚང་མ་ལ་དུད་འགྲོར་སྐྱེ་འགྲོ་བ་རེད། ལས་ཀྱི་བསགས་འོང་དུས། དེ་ཚོ་དུ་ལས་འབྲས་ཟེར་མཁན་དེ་བྱུང་། ཁོ་ཚོས་ཞུས་པ་ནང་བཞིན། ལས་མ་བྱས་པ་དང་མི་འཕྲད་པ། བྱས་པ་ཆུད་མི་ཟ་བ། ལས་དེ་ནི་ལས་བདག་གིར་བྱ་བ། དེ་ནི་ལས་ཀྱི་བགོ་སྐལ་ལ་སྤྱོད་པ། ལས་ཀྱི་བགོ་སྐལ་སྤྱོད་ཚུལ་ན། དགེ་བའི་འབྲས་བུ་བདེ་བ། མི་དགེ་བའི་འབྲས་བུ་སྡུག་བསྔལ། ས་བོན་མངར་བ་རྣམས་ལ་ནི་འབྲས་བུ་མངར་བ་ཉིད་དུ་འགྱུར། ས་བོན་ཚ་བ་རྣམས་ལ་ནི་འབྲས་བུ་ཚ་བ་ཉིད་དུ་འགྱུར། དེ་ལས་ཀླུ་མི་བཟད་པ། ཀླུ་མི་བཟད་པ་དེ་མ་ཉི་ཟླ་ཐང་ལ་ལྷུང་ཡང་སྲིད། སྲིད་བ། མེ་ནི་གྲང་བར་འགྱུར་ཡང་སྲིད། ལས་ཀྱི་རྣམ་སྨིན་ཀླུ་མི་བཟད། ཉི་ཟླ་ཐང་ལ་ལྷུང་ཡང་ཡོད་མ་རེད། ལྷུང་སྲིད་མ་རེད། ཡིན་ན་ད་རུང་སྲིད་པ་བྱེད། མེ་ཚ་བ་ ཡོང་གི་མ་རེད། མི་ཚ་པོ་དེ་དྲང་པོ་ཆགས་ཀྱི་མ་རེད། ཡིན་ནའང་དྲང་པོ་ཡོང་བ་སྲིད་པ་ཅིག་ལས་ཀྱི་རྣམ་སྨིན་དེ་བས་ཀྱང་བསླུ་སྲིད་ཀྱི་མ་རེད། དེ་ག་ད་མི་སྲིད་པ་དེ་ལྟར་བསྟན་པ་དང་། ད་དེ་སངས་རྒྱས་གསུང་དེ་ང་ཚོ་ངས་གཞན་པ་དུ་མ་ལས་ཤེས་པའི་དེ་གསུང་དེ་ལོ་2500། ལོ་2600་སྔོན་གསུངས་བཞག་པ་ཅིག་རེད། ག་རེད་བ། རྒྱ་གར་གྱི་བྱང་ཕྱོགས་བརྒྱུད་དེ་ས་ཆ་ཆུང་ཆུང་ཅིག་ལ་གསུངས་བཞག་ད། ད་དེང་སང་དུས་རབས་20པའི་ནང་ལ་21 དུས་རབས་21པའི་ནང་འཛམ་བུ་གླིང་ལ་ད་དེ་རེད་ཆགས་ཀྱང་། ལོ་2500 600 ལོ་500 600་དེའི་ནང་ལ་འགྱུར་བ་ག་ཚོད་ཕྱིན་ཡོད་རེད། མིའི་བསམ་བློ་གཏོང་ཚུལ་འགྱུར་བ་ག་ཚོད་ཕྱིན་ཡོད་རེད། སྤྱི་ཚོགས་འགྱུར་བ་ག་ཚོད་ཕྱིན་ཡོད་རེད། རིག་གཞུང་འགྱུར་བ་ག་ཚོད་ཕྱིན་ཡོད་རེད། ཞེ་པོ་ཅིག་ཕྱིན་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱིས་གསུངས་བཞག་པ་དེ་དག་ཐམས་ཅད་ལ་འགྱུར་བ་སྐར་མ་ལྔ་ཕྱིན་ཡོད་མ་རེད། ད་རུང་ང་ཚོ་ཤེས་ཀྱི་ཡོད་མ་རེད། ང་ཚོ་སངས་རྒྱས་ཀྱིས་གསུངས་བཞག་པ་དེ་མ་ཤེས་པའི་དཀའ་ངལ་ལ་ཐུག་བསྡད་ཡོད་རེད། ཧ་ལས་པ་རེད་མི་འདུག་གས། དངོས་གནས་དྲང་གནས་བསམ་དང་། དེའི་སངས་རྒྱས་དགོངས་པ་དེ་མ་འཁྲུལ་པ་མ་ནོར་བ་ཇི་ལྟ་བ་བཞིན་དུ་གསུང་ཐུབ་ན་ད། ཆོས་ཀྱི་ཇི་ལྟར་གསུང་དགོས་རེད། གསུང་འདུག་ཨ། དེ་འདུག་ག་དེ་གཅིག་གསུངས་ཤིག་འདུག་ད་ང་ཚོ་ཚང་མ་ཁྱིམ་ནས་ཁྱིམ་ནས་རབ་ཏུ་བྱུང་བ་ཐམས་ཅད་པས། ཅིག་དགའ་བཞིན་དུ་སྤྲོ་བཞིན་དུ། སངས་རྒྱས་དེ་གི་རྗེས་སུ་འཇུག་ནས་སངས་རྒྱས་དེའི་བཀའ་དྲིན་དྲན་ནས། ད་ང་ཚོའི་སེམས་ལ་ཡོད་པའི་ཉོན་མོངས་དེ་གའི་ཐོག་མེད་པ་བཟོ་གི་འདུག་དེ་མ་བཟོས་ན་ད་ཁྱོད་འགྲིག་གི་མི་འདུག་འོ་ད་དེ་འདྲའི་ཐུགས་ལ་དུ་བཞག་པ་རེད་མོ་བྱས། ད་དེ་ནས་བརྒྱད་པ་དེ་འདི་རེད། རང་གཤེད་བྱས་པའི་ཉེས་པ་འགྱུར་བའི་སྐབས་རེད་ཟེར་བ། རང་གཤེད་བྱས་པའི། ད་བྱང་ཆུབ་སེམས་དཔའི་ཉམས་ལེན་སྐབས་ལ་དེ་ནས་དེ་ཡོད་རེད། བདག་གཞན་མཉམ་པ། བདག་གཞན་བརྗེ་བ། བདག་པས་གཞན་གཅེས་པ་ཟེར་བ་དེ་ཡོད་རེད། ད་སྤྱོད་འཇུག་ནང་དུ་དཔེ་གསལ་པོ་ཡོད་རེད། དེ་དག་ཁག་མང་པོ་བློ་སྦྱོང་དག་ལ་མང་པོ་སླེབས་ཀྱི་རེད། དེ་དག་ཅུང་བྱང་ཆུབ་སེམས་ཀྱི་ཉམས་ལེན་དེ་ཐབས་མཁས་པ་ཤེས་དགོས་སོ། དེ་ཐབས་མཁས་པའི་སྤྱོད་པ་རེད་ད། ཐབས་མཁས་པའི་སྤྱོད་པ། ཐབས་མཁས་པ་གཞན་དག་ཚོ་ཟེར་གྱི་རེད། བདག་གཞན་བརྗེ་དགོས་རེད་ཟེར་ཁྱོད་ལ། དེ་བདག་གཞན། བདག་གཞན་བརྗེ་མ་ཐུབ་ན་དེ་ནི་དཔེ་སྐྱོན་ཆེན་པོ་རེད། དེ་འདྲ་གསུང་གི་རེད། འོ་ད་ཐབས་མཁས་པའི་བྱང་ཆུབ་སེམས་དཔའི་སྤྱོད་པ་དེ་ཉམས་ལེན་ཡག་པོ་ཅིག་བྱེད་མ་ཐུབ་ན། བྱང་ཆུབ་སེམས་སྤང་འགྲོ་ཡག་གི་རྒྱུ་ཡོད་རེད། རྒྱུ་བྱེད་ཀྱི་རེད་གསུངས་པ། བྱང་ཆུབ་སེམས་སྤང་ཡག་གི་ཉེན་ཁ་ཡོད་རེད། ཐབས་མཁས་པ་དེ་ལ་ཡང་འགྲོ་དགོས་རེད། ད་བྱང་ཆུབ་སེམས་བསྐྱེད་དུས་ག་རེ་རེད། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་ལས་དང་ཉོན་མོངས་མཐར་གྱུར་པ། བདག་གི་སྨོན་ལམ་མཐའ་ཡང་དེ་ཙམ་མོ། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་ས་ལ་འགོད་པའི་ཆེད་དུ་ད་ངས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པར་བགྱི་ཟེར་བ་རེད། ང་ཚོ་གནད་འགག་འདི་དུས་སུ་དགོངས་པ་བཞེས་པ་ཡིན་ད། ང་ཟེར་དུས་བདག་ད་ང་ཚོ་སྐད་ཆུང་སོང་ང་། ང་ཟེར་དུས་ད་འཁོར་བའི་ནང་གི་བདག་འཛིན་མ་རིག་པ་ཆེན་པོ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་ཟེར་བྱས་དང་། དེ་བདག་འཛིན་དེ་ང་ཟེར་ནས་གཅེས་འཛིན་དེ་བདག་དེ། ད་བྱང་ཆུབ་སེམས་ལ་བསྒྱུར་ནས། ད་མེད་པ་ནི་མེད་པ་རེད། ད་ཡང་མ་རེད། ད་བྱང་ཆུབ་སེམས་ཀྱི་ང་ཟེར་ནས་བདག་དེ་ཕར་བསྒྱུར་ནས། ང་རྩ་ཆེན་པོ་བྱས། ང་སྐྱིད་པོ་ཡོང་བ་ཤོག་གཞན་ཐམས་ཅད་ཕར་བློས་བཏང་། རང་གི་དོན་ལ་གཞན་བློས་བཏང་བ་དེ་སེམས་དེ་ཕར་བསྒྱུར་ནས། ད་སེམས་ཅན་ཐམས་ཅད་ཚུར་བདག་ཏུ་བཟུང་ནས། ངའི་སེམས་ཅན་ཟེར་བ་ང་ཚོ་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་བ། ངའི་སེམས་ཅན། སེམས་ཅན་ཐམས་ཅད་བདག་ཏུ་བཟུང་། ངེད་ཀྱི་སེམས་ཅན་དོན་བྱེད་ཕ། ངེད་ཀྱི་ལུས་ངག་ཡིད་གསུམ་གྱི་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཕར་ཚུར་བཏང་། ད་དུས་སུ་བསྒྱུར་ཏེ། དེ་བསྒྱུར་དུས་གང་ལ། ད་བདག་གཅེས་འཛིན་འཁོར་བའི་གི་གཞི་རྩ་འདི། ད་བྱང་ཆུབ་སེམས་ཀྱི་རྩིས་ཟིན་འོང་དུས་གང་ལ། དེ་འདྲའི་གི་བདག་དེ། ད་སངས་རྒྱས་ཀྱི་རྒྱུ་ཆགས་སོང་བ་རེད། སེམས་ཅན་ཐམས་ཅད་ལ་ཕན་ཐོགས་རྒྱུ་ཆགས་སོང་བ་རེད། འོ་ད་དེ་འདྲའི་ཅིག་དེ་ཉམས་དུས་སུ་བྱེད་དགོས་རེད་གསུངས། ད་དེ་ཉམས་ལེན་བྱེད་དུས་ག་འདྲ་བྱེད་དགོས་རེད། ང་ཚོ་ལས་དང་པོ་པ་ཞིག་ཡོད་རེད། དེ་ནས་ཡང་ཡར་རྒྱས་འགྲོ་དགོས་རེད། བདག་གཞན་མཉམ་པ་ཟེར་དགོས་རེད། དེ་ནས་བདག་པས་གཞན་གཅེས་པ་ཟེར་ཡོང་དགོས་རེད་གསུངས་པ། འོ་དེ་ད་འདུག་གང་ལས་དང་པོ་པ་གཅིག་གིས་ལམ་སང་འོ་དེ་ལ་བདག་གཞན་བརྗེས་ཟེར། ངས་ཀྱི་དེ་ནི་ད་ལྟ་བྱང་ཆུབ་སེམས་དཔའི་ད་རྣམ་ཐར་མང་པོ་ཡོད་པ། ང་ཚོ་སྟག་མོ་ལུས་སྦྱིན་ཡོད་པ། སྟག་མོ་ལུས་སྦྱིན་ནང་ལ་བྱང་ཆུབ་སེམས་དཔའི་གི་སྟག་ཨ་མ་དང་སྟག་སྟག་ཕྲུག་བཞི་རེ་ལྔ་རེ་བྱས་ནས་མུ་གེ་ཤི་འགྲོ་བ་རེད། དེ་ནས་བྱང་ཆུབ་སེམས་དཔའ་དེ་རྒྱལ་པོའི་སྲས་དེ་སྟག་ཨ་མའི་མདུན་ལ་ཕར་ཉལ་ནས་ལུས་སྦྱིན་ནས་སྟག་མོ་ལུས་སྦྱིན་ཟེར་བ་དེ་འདྲ་ཡོད་རེད། དབང་པོ་ཆེ་གི་དེ་ནི་མཆེ་བ། རྔོན་པ་ལ་མཆེ་བ་སྦྱིན་པའི་ལོ་རྒྱུས་ཡོད་རེད། ལ་འདྲ་གི་དེ་ནི་འོ་ད་དབུ་སྦྱིན་པ་བཏང་བའི་ལོ་རྒྱུས་ཡོད་རེད། གཟུགས་པོ་ཆ་ཚང་སྦྱིན་པ་བཏང་བའི་ལོ་རྒྱུས་ཡོད་རེད། ཅེས་སངས་རྒྱས་འཁྲུངས་རབས་ནང་ད་ལོ་རྒྱུས་དེ་འདྲ་མང་པོ་ཡོད་རེད། ཡིན་དུས་གང་ལ་ད་ལྟ་ང་ཚོ་ལས་དང་པོ་པ་གཅིག་གིས་ང་ཚོ་གི་མིག་སྦྱིན་པ་བཏང་ཡ། མགོ་སྦྱིན་པ་བཏང་ཡ་དེ་ཞེ་དྲག་ཁག་པོ་རེད་གསུངས་པ་རེད། ཁབ་ཅིག་བཙུགས་ན་ཨ་ཙ་སྐད་རྒྱག་འདུག་བ། དུག་སྦྲང་ཅིག་སོ་བརྒྱབ་ན་སྐད་རྒྱག་འདུག་བ། ཁྱོད་ནི། ཕལ་ཆེར་དུག་སྦྲང་བསད་ཤེས་ཀྱི་རེད་ད། དུག་སྦྲང་འདི་ང་ཚོ་སྡུག་བཏང་གི་འདུག་ཟེར་ད། ཤེས་མ་རེད་ཅག་དུག་སྦྲང་སྦྱིན་པ་བཏང་བར་ད་བར་འདུག་ཟེར། ཁག་པོ་ཞེ་དྲག་འདུག་བ། འོ་དེ་དུས་གང་ལྟ། དང་པོ། བདག་ལས། འོ་དེ། བདག་གཅེས་པ་དང་བསམ་བློ་དེ་རྒྱ་ཆེན་པོ་འདུག་དང་འཇིག་རྟེན་གསུམ་པོ་གསུངས་པ་ད་ཐབས་མཁས་པའི་སྤྱོད་པ་དེ་བསམ་བློ་དེ་རྒྱ་ཆེན་པོ། ད་དེ་བྱང་ཆུབ་སེམས་ཀྱི་བསམ་བློ་བཏང་སྟངས་རང་བཞིན་བསམ་བློ་རྒྱ་ཆེན་པོ་བཏང་། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ངས་ཐོབ་པར་བྱ། ཉམས་ལེན་གྱི་དེ་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་གཏན་བདེ་བ་དང་ལྡན་སྡུག་བསྔལ་དང་བྲལ་མྱུར་དུ་བླ་ན་མེད་པ་ཡང་དག་པར་བྱང་ཆུབ་རིན་པོ་ཆེ་ཐོབ་པར་གྱུར་ཅིག་ངས་ཐོབ་པར་བྱ། དེ་བྱས། དངོས་སུ་ལག་ལེན་སྐབས་བདག་གཅེས་པའི་གི་དུས་ཡིན་གསུངས་པ་རེད། བདག་གཅེས་པའི་གི་དུས་རེད་བ། ད་དུ་ཉམས་ལེན་གྱི་ཚོགས་ལམ། སྦྱོར་ལམ་ལ་འགྲོ་དགོས་པ་དང་། ཚོགས་ལམ་སྦྱོར་ལམ་ཡང་བྱས་དང་མཐོང་ལམ་ཐོབ་དུས་གང་ལ། ཆོས་ཉིད་བདེན་པ་མཐོང་དགོས་པ་རེད། ཆོས་ཉིད་བདེན་པ་ཚོའི་ཆོས་ཐམས་ཅད་སྟོང་པ་ཉིད་དུ་མཐོང་དུས་གང་ལ་བདག་གཞན་མཉམ་པའི་དུས་ཆགས་པ་དང་། བདག་བདེ་བ་འདོད་པ་ལ་ཀྱང་སེམས་ཅན་ཐམས་ཅད་བདེ་བ། ང་ཚོ་གཅིག་པ་རེད་བསམ་པ་ཅིག་ཁྱད་པར་ཡོད་མ་རེད་བདག་གཞན་ད་ནི་མཉམ་པའི་དུས་དེ་ཡིན་གསུངས་པ་རེད། ད་དེ་ནས་ཡང་ས་དང་པོ་གཉིས་པ་གསུམ་པ་བཞི་པ་མ་དག་ས་བདུན་ལམ་རིམ་པ་བཞིན་དུ་ད་ནི་ས་བརྒྱད་པ་མཐོང་འོང་དུས་གང་ལ། རོ་གཅིག་དུ་མའི་རྟེན་འབྲེལ་དུ་མཐོང་འོང་དུས་གང་ལ། དེ་ནི་བདག་གཞན་བརྗེ་ཐུབ་ཀྱི་རེད་གསུངས་པ་དང་། ད་ང་ཚོ་འདི་ཆོས་དང་འདུ་བྱེད་ཀྱི་ཕུང་པོ་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། སྟོང་པ་ཉིད། ང་ཚོ་སྤྱོད་འཇུག་ན་ཡོད་པ། སྦྱིན་པ་བཏང་དུས་གང་ལ། མི་སེར་སྣ་ཅན་དང་པོ་སྦྱིན་པ་ཁྱེར་བ་བཏང་མ་ཐུབ་པ་གང་ལ། དེ་ནི་ལག་པས་ཅ་ལག་ཅིག་ཁྱེར་ནས་ལག་ཁུག་དང་ལག་པ་གཡས་པས་ཀྱིས་གཡོན་པ་ལ་སྤྲད། གཡོན་པས་ཀྱིས་གཡས་པ་ལ་སྤྲད། འདུག་ཅེས་སྦྱིན་པ་བཏང་སྦྱངས་ཤོག་ད་ས་བརྒྱད་པ་མཐོང་དུས་གང་རང་གི་ལུས་དེ་དང་ལག་ཁུག་གཉིས་དེ་ཁྱད་མེད་པ་ཆགས་པ་རེད། དེ་དུས་གང་ལ་ལུས་སྦྱིན་པ་བཏང་ཐུབ་པ་རེད། མིག་སྦྱིན་པ་བཏང་ཐུབ་པ་རེད། འོ་དེ་འདྲས། ཙང་བདག་གཞན་བརྗེ་བའི་ཉེས་པ་འགྱུར་བའི་སྐབས་ཡོད་ཟེར་སྲོལ་དེ་རེད། བྱེད་ཡག་པོ་མ་བྱས་ན་བྱེད་ཡག་གི་ཉེས་པ་འགྱུར་བའི་ཉེན་ཁ་ཡོད་རེད། དཔེར་ན་ཤཱ་རིའི་བུ་ངས་མ་གསུངས་པ་ཤཱ་རིའི་བུ་བྱང་ཆུབ་སེམས་དཔའ་ཞེ་པོ་ཅིག་རེད། ས་དྲུག་པ་ཐོབ་པ་རེད་ཟེར་བ། ས་དྲུག་པ་ཐོབ་པའི་བྱང་ཆུབ་སེམས་དཔའ་ཅིག་རེད། བདུད་སྡིག་ཅན་ཅིག་ཡོང་ནས་ཁྱོད་ཀྱི་མིག་གི་དེ་སྦྱིན་པ་གཏོང་རོགས་གྱིས་ཟེར་གང་ལ། ཁོང་གི་མིག་གི་ལག་པ་གཡས་པས་ཀྱིས་ སྦྱིན་པ་བཏང་མིག་དེ་ཚོ་མནན་ནས་རེད་ལག་པ་ཡིན་མ་བྱས་རུང་བ་དེ་མ་བཏང་ག་ད་མིག་དེ་མནན་ནས་སྦྱིན་པ་བཏང་བདུད་དེ་སྤྲད་སྤྲད་དུས་གང་བདུད་ཀྱི་ཤཱ་རིའི་བུ་གི་སྤྱན་དེ་གང་ལ་རྐང་པ་བཞག་ས། རྐང་པ་བཞག་ནས་ཁ་ཅེར་སྐད་རྒྱག་ས། ཁྱོད་ག་རེ་བྱེད་དགོས་ཟེར་དུས་གང་ལ། ནི་འདི་ཅེར་ཟེར་དུས་གང་ལ་ཚིག་དེ་སྙན་པོ་རེ་ཞིག་འདུག་ང་དེ་བལྟས་པ་ཡིན། ང་དེའི་ཆེད་དུ་ཁྱེད་རང་མིག་སློང་པ་ཡིན་ཟེར། ད་དཔེ་སྲིད་ཀྱི་མ་རེད། ངའི་མིག་རྩ་ཆེན་པོ་ཞིག་པ་འདི། ད་ཁོ་ལ་ཕན་ཐོགས་བྱུང་ཟེར་ནས་དེ་ད་མི་འདྲ་གཅིག་གིས་བྱེད་པ་ལྟད་མོ་ལྟ་ཡག་བྱེད་པ། སེམས་ཅན་མགོ་ཡག་གི་དུས་ཆུང་མི་འདུག་འདི་ནི་དེ་ཁོང་བྱང་ཆུབ་སེམས་བཏང་བཞག་ཟེར་བ། དེ་འདྲའི་ལོ་རྒྱུས་བཀྲ་ཤིས་བྱ་བའི་ཉེས་པ་དེ་ནས་བྱུང་བ་དང་། འོ་དེ་མི་ཡོང་ས་བརྒྱད་པ་ཐོབ་སོང་ན་དེའི་ཉེས་པ་དེ་ཡོང་གི་ཡོད་མ་རེད། ཡང་གཞན་པ་གཅིག་ཡོད་རེད། བྱང་ཆུབ་སེམས་དཔའ་གཅིག་གིས། ང་ཁྱེད་རང་གི་ཕྱག་གཡས་པ་སྦྱིན་པ་གཏོང་རོགས་གྱིས། ང་ད་ཁོང་གི་ཕྱག་གཡས་པ་དེ་བཅད། ཕྱག་གཡོན་པ་གིས་ཕུལ་སོང་། ཁྱོད་ང་གུས་ཞབས་མེད་པ་ག་རེ་རེད། ཁྱོད་ང་ལག་པ་གཡོན་པ་སྤྲད་ག་ཅག་ཁོང་པས་ཏོ་ལག་པ་གཡས་པ་མེད་པ་ཧ་གོ་བཞིན་དུ་ལ་ད་གུས་ཞབས་བྱེད་ཀྱི་མི་འདུག་ལག་པ་གཡོན་པ་སྤྲད་སོང་ག་རེ་ཟེར་གི་རེད་ཟེར། སེམས་ཅན་མགོ་ཡག་གི་དུས་ནམ་ཡང་མི་འདུག་ཟེར་དུས་དེ་འདྲ་བྱས་ནས་བྱང་ཆུབ་སེམས་བཏང་བའི་ལོ་རྒྱུས་དེ་འདྲ་ཡོང་གི་རེད། དེ་ཚོ་བདག་གཞན་བརྗེ་བའི་ཉེས་པ་ཡོང་སྐབས་ཡོད་ཟེར་དེ་འདྲའི་ལོ་རྒྱུས་དེ་འདྲ་ཡོད་རེད། འོ་དེ་འདྲའི་བསམ་བློ་བཏང་ནས་བྱང་ཆུབ་སེམས་སྦྱང་ཡག་ལ་ཐབས་མཁས་པ་དགོས་རེད། བྱང་ཆུབ་སེམས་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་སེམས་དེ་དཔེ་ཁྱོད་འདུག་ད་ནི་སྨོན་ལམ་བརྒྱབ། ད་ནི་སྟོང་ཉིད་སྒོམ། ཡ། རྩ་བརྒྱུད་ཀྱི་བླ་མ་དམ་པ་ལ་གསོལ་བ་བཏབ། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་གསོལ་བ་བཏབ། བྱང་ཆུབ་སེམས་དེ་རང་གི་རྒྱུད་ལ་སྐྱེ། ག་ཐུབ་ཐུབ་སྐྱེ། ཤུགས་ཆེ་རུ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 ་བཏང་། སྤྱོད་པ་དེ་ག་ཚོད་སོ་སོ་ག་ཚོད་བྱེད་ཐུབ་ཀྱི་འདུག་དེ་དང་ཏག་ཏག་ཅིག་སྤྱོད་པ་བྱེད། དེ་ནས་ཡང་ཐབས་མཁས་པའི་བྱང་ཆུབ་སེམས་ཀྱི་ཉམས་ལེན་ཟེར་བ་དང་གནས་ཚུལ་དེའི་ཆ་ལ་ཡོད་རེད། དེ་རེད། གོ་བརྡ་དེ། ང་ཚོ་དཔེ་ཅིག་བཞག་ཡོད་རེད། སངས་རྒྱས་ཀྱི་མདོ་ནང་སྨན་གྱི་ལྗོན་པ། སྨན་གྱི་ལྗོན་ཤིང་། འབྲས་བུ་གཅིག་སྨན་གྱི་ལྗོན་ཤིང་སྡོང་པོ་ཆེན་པོ་སྐྱེ་ཡག་གི་ལྗོན་ཤིང་གཅིག་གི་འབྲས་བུ་དེ་ཚུར་བླངས་ནས་ས་ལ་མར་བཏབ། དེ་ས་ལ་བཏབ་དགོས་དུས་གང་ལ་མྱུ་གུ་ཆུང་ཆུང་ཅིག་སྐྱེ་གི་རེད། ད་དེ་སྐྱེ་དུས་གང་ལ་ང་ཚོ་ལྕགས་རི་བཀོག་དགོས་ད། མྱུ་གུ་དེ་དཔེ་སྙི་པོ་རེད། རིལ་ཆོག་ཆོག་རེད། སྐམ་ཆོག་ཆོག་རེད། ད་དེ་ལ་ཆུ་བླུགས་ལུད་བླུགས། ག་ལེ་ག་ལེ་སྐྱེ་བཅུག་ནས། ག་ལེ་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 ཆེན་པོ། དེ་འདི་ད་དེ་འདྲའི་ཆུང་ཆུང་སྐབས་འདི་སྨན་རེད་ཟེར་ཟ་བཞག་ན་ཁོ་སྐམ་ཚར་རེད། ཕན་ཐོགས་ག་གེ་མ་བྱུང་རེད། དེ་ལས་ད་དེ་ཡང་སྲུང་སྐྱོབ་བྱས་ནས་ཤིང་གི་སྡོང་པོ་ཆེན་པོ་ཆགས་བཅུག་ཤིང་གི་སྡོང་པོ་ཆེན་པོ་ཆགས་སོང་ན་ད་སྲུང་སྐྱོབ་དགོས་མ་རེད། ད་སྨན་གྱི་ལོ་མ་གི་ཕན་ཐོགས་རེད། མེ་ཏོག་གི་ཕན་ཐོགས་རེད། འབྲས་བུ་གི་ཕན་ཐོགས་རེད། མི་མང་པོ་ལ་ཕན་ཐོགས་རེད་གསུངས་པ་རེད། འོ་དེ་ནང་བཞིན་ང་ཚོ་བྱང་ཆུབ་སེམས་དཔའི་དང་པོ་ཤིང་གི་སྨན་གྱི་ལྗོན་ཤིང་ཆུང་ཆུང་ནང་བཞིན་ཅིག་རེད། དེ་ལ་སྲུང་སྐྱོབ་བྱས། ཡག་པོ་ཡར་སྐྱེ་བཅུག་འོ། ཐབས་མཁས་པའི་སྒོ་ནས། ནམ་ཞིག་ལ་དེ་ནི་ཁྱོད་ཆོས་ཐམས་ཅད་འཁོར་འདས་རོ་མཉམ་དུ་རྟོགས་ནས། འཁོར་བ་དང་མྱ་ངན་ལས་འདས་པ་རོ་མཉམ་དུ་རྟོགས་ནས། བདག་གཞན་མཉམ་པ་ཉིད་དུ་ཐོགས་པ་མེད་པ་ཆགས་སོང་ན། དེ་ནི་ག་ཅི། འཁོར་བའི་སེམས་ཅན་ཐམས་ཅད་སྡུག་བསྔལ་གྱི་རང་བཞིན་རེད། འོ་ད་ཁོ་ཚོ་སྤྱོད་པ་འདྲ་མ་འདྲ་ག་རེ་འཁྲབ་ན་ཡང་དེ་ནི་ང་ཚོ་བྱང་ཆུབ་སེམས་དཔའ་ལ་སྣང་བ་སྣ་ཚོགས་གང་ཡང་ཡོད་མ་རེད། འོ་ད་སངས་རྒྱས་ལ་སྣང་བ་སྣ་ཚོགས་གང་ཡང་ཡོད་མ་རེད། ཇི་སྲིད་འཁོར་བའི་རྒྱ་མཚོ་མ་སྟོངས་བར་དུ་དེ་ནི་སེམས་ཅན་གྱི་དོན་བྱེད་ཀྱི་རེད་བ། ནམ་མཁའ་ཇི་སྲིད་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་ཚེ་དེ་སྲིད་གནས་གྱུར་ཏེ། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་བ། སྤྱོད་འཇུག་སྨོན་ལམ་འོ་དེ་ནང་བཞིན་བྱེད་ཐུབ་ཀྱི་རེད་ཟེར་གསུངས་པ་རེད། འོ་ད་དེ། ད་དེ་ནི་རྡོ་རྗེ་གསུམ་དགུ་པ། བྱང་ཆུབ་སེམས་དཔའ་ལ་ནི་འདི་ག་རེད་ད། བདག་གཞན་བརྗེ་བའི་ཉེས་པ་འབྱུང་བ་ཡོད། སེམས་དཔར་གནོད་དེ་བདེ་བ་འདིར་མི་སྲིད་ཟེར་ད་དེ་རེད། ད་དེ་ཡང་དེ་རེད་བྱུང་དགོས་རེད། བྱང་ཆུབ་སེམས་དཔའ་ལ་འབྲེལ་བ་དགོས་རེད། འབྲེལ་བ་བཟང་པོ་བྱུང་ན་ཡག་པོ་རེད། བྱང་ཆུབ་སེམས་དཔའི་སྐུ་མདུན་ནས་ཆོས་ཞུས། སྐྱབས་སྡོམ་དེ་འདྲ་ཞུས། དེ་ནས་ཅིག་ག་ཚོད་འབུལ་བ་འདྲ་བཀྱག་ཟང་ཟིང་གི་འབུལ་བ་འདྲ་བཀྱག་འོ་དེ་འདྲ་བྱས་ནས་འབྲེལ་བ་ཡག་པོ་བྱུང་ན་དེ་གི་འབྲེལ་བ་དེ་བྱས་ནས་ང་ཚོ་དེ་ནས་ཡང་ག་ལེ་ག་ལེ་ག་ལེ་འཁོར་བ་ལས་ཐར་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་ཏུ་བྱང་ཆུབ་སེམས་དཔའི་ལམ་ལ་ཕན་བཏགས་ཀྱི་རེད། འབྲེལ་བ་དེ་ཚོ་ཡོང་གི་རེད། དེ་ཡག་པོ་རེད་གསུངས་པ་རེད། ད་དེ་འདྲ་མ་བྱུང་ན་ཡང་ད་དེ་རིང་བཟང་པོ་གི་འབྲེལ་བ་མ་བྱུང་ན་ད་ངན་པའི་འབྲེལ་བ་བྱེད་ན་འགྲིག་གི་རེད། བྱང་ཆུབ་སེམས་དཔའ་ལ་གནོད་པ་བྱེད་ཤོག་གནོད་པ་བྱས་བྱས་ན་དེ་ནི་ཁོ་བྱང་ཆུབ་སེམས་དཔའ་ཡིན་དུས་ཁོ་བྱང་ཆུབ་སེམས་དཔའ་དེ་གི་དམག་རྒྱག་ཁོ་གཤགས་ཚར། གཤགས་ཚར་དེ་ནི་ཡང་ངས་ཀྱི་ཐར་པ་འདྲེན་ཤོག་ཟེར་བྱས་ནས་ཁོ་འབྲེལ་བ་ཆག་ཚར་ཆག་འགྲོ་གི་རེད། སྔོན་མ་བོད་དུ་མ་དེ་འདྲ་ཡོད་རེད་བསམ། བླ་མ་བཞུགས་སའི་ཁང་པ་ཡོད་རེད་བ། བླ་མ་བཞུགས་སའི་ཁང་པ་དེ་འདྲ། རི་ཁུག་ཏུ་འབྲོག་པ་དེ་འདྲ་སེམས་ཅན་དུད་འགྲོ་བཏང་གི་ཡོད་རེད་བ། རྡོ་གཞུ་རེད་ས། བླ་མ་བཞུགས་སའི་ཐོག་ཁ་ནས་རྡོ་ཐག་ཐག་ཡིན་ན་དེ་ངན་འབྲེལ་བྱས་ནས་འགྲིག་གི་རེད་ས། དེ་འདྲ་ཡོད་རེད་ས། བཟང་འབྲེལ་བྱུང་ན་ཡག་ཤོས་རེད། བཟང་འབྲེལ་མ་བྱུང་ན་ངན་འབྲེལ་བྱས་ན་འགྲིག་གི་རེད། ཁོ་དེ་གི་ཡང་འཁོར་བ་ལས་ཡང་ཐར་འགྲོ་གི་རེད། ང་ཚོ་འཁོར་བ་ལས་ཐར་གི་རེད་ཟེར་གསུངས་པ་རེད། འོ་ད་དེ་ལ་དེ་གསུངས་འདུག་བ། བཟང་འབྲེལ་ཡག་པོ་རེད་བྱེད་དགོས་རེད། ངན་འབྲེལ་བྱེད་རྒྱུ་མ་རེད་གསུངས་པ་རེད། འོ། སེམས་པར་མི་བྱེད་བདེ་བ་ཡེ་མི་སྲིད། འདི་སྤྱོད་འཇུག་ལུང་དྲངས་འདུག་བ། གང་ཞིག་གང་ཟག་གང་ཞིག་དེ་འདྲའི་རྒྱལ་སྲས་སྦྱིན་བདག་གལ་ཏེ་ངན་སེམས་སྐྱེད་པར་བྱེད་པ་ནི། ངན་སེམས་སྐྱེད་པའི་དགྲར་བྱས་བསྐལ་པ་ནས། དམྱལ་བར་གནས་པར་འགྱུར་ཞེས་ཐུབ་པས་གསུངས། ཨོ། བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་བསགས་ན་ཡང་། དེ་ཁོང་ཁྲོ་བསགས་པའི་གི་འབྲས་བུ་དེ་གི་ཅིག་སྡིག་པ་བསམ་གྱིས་མི་ཁྱབ་པ་བསགས། ཡུལ་ཁྱད་པར་དུ་འཕགས་པ་རེད་བྱང་ཆུབ་སེམས་དཔའ། བླ་མ་རྡོ་རྗེ་འཆང་བྱང་ཆུབ་སེམས་དཔའ་བསམ་གྱིས་མི་ཁྱབ་པ་རེད། དེ་ལ་དེ་ནི་ཁོང་ཁྲོ་ཆགས་སོང་ན་ཁོང་ཁྲོ་བསགས་པའི་གི་ཉེས་པ་དེ་གི་དེ་ནི་རང་དམྱལ་བར་འགྲོ་ཡག་གི་ད་ལས་བསགས་བཞག་རེད། འོ་དེ་འདྲའི་དེ་བ་ངན་འབྲེལ་ཁྱོན་བྱེད་རྒྱུ་མ་རེད། ད་ག་ནང་བཞིན་ང་ཚོ་དེ་ཡོད་པ། དོམ་བྱང་ཆུབ་སེམས་དཔའ་དང་སྤྲེའུ་བྱང་ཆུབ་སེམས་དཔའ་ལོ་རྒྱུས་མང་པོ་ཡོད་རེད་དེ། སྔོན་མ་རྔོན་པ་ཅིག་རི་དྭགས་རྒྱག་མཁན་ཅིག་ཁོ་ཤིང་ནགས་ཅིག་ལ་རི་དྭགས་རྒྱག་ག་ཕྱིན། དེ་ཁོ་ཁྱིམ་གྱི་རི་དྭགས་མ་རྙེད། འདི་ནི། ཁོ་ཤིང་སྡོང་བར་ཡར་མར་བྱེད་འདུག་ཁོ་མི་རིགས་ཅིག་དོང་ནང་དོང་དེ་ལ་མར་ཟག་འདུག་བ། དོང་ནང་ཟག་འདུག་ག་ད་ཁོ་ཡར་མཆོང་མ་ཐར་ནས། དེ་སྤྲེའུ་བྱང་ཆུབ་སེམས་དཔའ་ཅིག་གིས་མཐོང་ནས་དེ། ཁྱོད་དེ་གར་བྱེད་སོང་ད་ང་འདི་འདྲ་འདུག་ང་ཁྱིམ་ནང་ཅིག་འདུག་ཡོང་པ་ཡིན་ད་ང་ཟ་ཡ་འཐུང་ཡ་རག་མ་སོང་། ད་ང་འདི་འདྲ་མར་ལྷུང་སོང་ཟེར་ཏེ། ད་ཁྱོད་ང་རོགས་པ་ཅིག་བྱེད་རོགས་གྱིས་ཟེར་བས། དེ་སྤྲེའུ་བྱང་ཆུབ་སེམས་དཔའ་དེ་གིས་དེ་ནི་ད་ག་རེ་གོ་ས་རེད་ཁོ་ཡར་ལེན་ཡ་ལ་དེ་ནི་པའི་ཐབས་ཤེས་བྱས་ནས་ཐ་མ་ཐ་མ་ཕར་ཚུར་ཐབས་ཤེས་མང་པོ་བྱས་ནས་མི་དེ་ཡར་ལེན་འདུག་བ། ལེན་ནས་པ་ངལ་གསོ་བོད་ཀྱི་ད་ཁྱོད་དེ་དུས་སྤྲེའུ་དེ་ཐང་ཆད་ནས། ད་ཡར་མཆོང་མར་མཆོང་མི་དེ་རྒྱབ་ལ་ཁྱེར་ཡོང་དུས་ཐང་ཆད་སོང་། དེ་ནི་སྤྲེའུ་དེ་གིས་ད་ཁྱེད་རང་དེ་ཏོག་ཙམ་སྡོད་ཤོག་ང་ལྟ་ཤོག་ང་གོང་མ་ལ་འདུག་བ་མདའ་མ་འདྲ་མི་དེ་སླེབས་ཀྱི་རེད། རི་དྭགས་མདའ་མ་འདྲ་སྤེལ་ཡ། ང་ལ་གནོད་པ་བྱེད་ཀྱི་འདུག་ང་ཁྱེད་རང་སྲུང་སྐྱོབ་བྱེད་ཤོག་ཨ། ཁྱོད་ང་ལྟ་ཤོག་ང་ཏོག་ཙམ་ངལ་གསོ་རྒྱག་གི་རེད། ཟེར་དུས་ཁོ་སྤྲེའུ་དེ་ཏོག་ཉལ་འདུག་བ། སྤྲེའུ་དེ་ངལ་གསོ་རྒྱག་ཐང་ཆད་དེ་ཁོ་གཉིད་ཁུག་སོང་། གཉིད་ཁུག་དང་། ད་ལྟ་མི་དེ་གིས་ད་སྤྲེའུ་དེ་ང་དཔེ་བཀའ་དྲིན་ཆེན་པོ་ཡིན། རེད་དེ་ད་ང་རི་དྭགས་རག་མ་སོང་། ད་གྲོད་ཁོག་དང་གྲོད་ཁོག་ལྟོགས་པོ་འདུག་ནང་ལ་ནི་དཔེ་ཐག་རིང་པོ་རེད། ད་དེ་སྤྲེའུ་དེ་ཕར་བསད་ཤོག་ན་དེའི་ཤ་དེ་ཟ་ཡ་རག་གི་རེད་ཟེར་འདུག་བ། ཁོ་ཡར་ལངས། ཨོ་ཅིག་ཁྱེར་ནས་སྤྲེའུ་མགོ་བརྒྱབ་འདུག་བ། བརྒྱབ་དུས་ཁོ་ཚ་གི་ཚི་གི་ཆགས། སྤྲེའུ་མགོ་རང་མ་རེད། མགོ་ཟུར་དུ་བ་དེ་ཐེབས་འདུག་བ། སྤྲེའུ་དེ་ཐབས་ཡང་སུ་རེད་ཟེར་ན། ད་འདི་མི་དེ་མ་དེ་ཧ་གོ་འདུག་བ། ད་སྤྲེའུ་བྱང་ཆུབ་སེམས་དཔའ་འདི་མ་ལ། ཏན་ཏན་མི་ལས་ངན། ངས་ད་ཁོ་རང་གི་སྲོག་བསྐྱབས་པ་རེད། ད་ཁོ་ང་བསད་ཡ་བྱས་ཤིང་གོ། སྙིང་རྗེ་ཆེན་པོ་ཞེ་པོ་སྐྱེས་ནས་སྤྲེའུ་དེ། དེ་ཅན་དེ་ནི་མི་དེ་ད་སྤྲེའུ་དེ། སྤྲེའུ་དེ་འདྲ་སྙིང་རྗེ་དེ་འདྲ་ཡོད་རེད། ཁོ་ཡག་པོ་ཡོང་བ་སྨོན་ལམ་རྒྱག་དགོས་པ་དེ། ཁོ་རང་གིས་སྤྲེའུ་དེ་ལ་དོགས་གཞི་བྱས་པའི་འབྲས་བུ་དེ་རེད་དེ། ཚེ་འདི་ལ་ཡང་དེ་དཔེ་སྡུག་བསྔལ་མང་པོ་མྱོང་། དེ་ནས་དམྱལ་བ་ནང་ལ་སྡུག་བསྔལ་མང་པོ་མྱོང་། འགྲོ་རྒྱུ་ཞིག་འདུག་བ། འོ་དེ་ག་བྱང་ཆུབ་སེམས་དཔའ་ལ་གནོད་པ་བསྐྱལ་བའི་འབྲེལ་བ་ཡག་པོ་ཡོང་མ་རེད། གནོད་པ་མ་བྱེད། བྱང་ཆུབ་སེམས་དཔའ་ལ་གུས་ཞབས་བྱེད་དགོས་རེད། བྱང་ཆུབ་སེམས་དཔའི་རྒྱུད་ལ་བྱང་ཆུབ་སེམས་ཡོད་དེ་ང་ཚོའི་རྒྱུད་ལ་ཚུར་ཐོབ་ཡག་སྨོན་ལམ་རྒྱབ། མྱ་ངན་བྱེད། འོ་ད། འོ་དེ་འདྲའི་གསུངས་པ་རེད། འོ་ད། བྱང་ཆུབ་སེམས་དཔར་གནོད་བྱས་བདེ་བ་མི་འབྲལ་ཞིང་། འོ་ད་དེ་རེད། ད་དེ་ནི་རྡོ་རྗེ་གསུང་10་པ་དེ་རེད། རྡོ་རྗེ་གསུང་10་པ་དེ་ནི་དགེ་དང་མི་དགེ་འབྲས་བུ་སོ་སོར་འབྱུང་། ད་ཡང་མཁས་པ་དེ་འདྲ་ཁ་ཤས་དེ་གསུང་གི་ཡོད་རེད། འཕེན་བྱེད་དགེ་ལ་རྫོགས་བྱེད་མི་དགེ་བ། འཕེན་བྱེད་མི་དགེ་བ་ལ་རྫོགས་བྱེད་དགེ་བ། དེ་འདྲ་མིང་བཏགས་ནས། དཔེར་ན། བདུད་ལྷས་བྱིན་ལྟ་བུ། དགེ་སློང་ལེགས་པའི་སྐར་མ་ལྟ་བུ། སངས་རྒྱས་ལ་དད་པ་སྐྱེས། དང་པོ་འཕེན་བྱེད་དགེ་བ། དེ་ནས་སངས་རྒྱས་སྐུ་མདུན་ཆོས་ཞུས། ཐ་མ་ཐ་མ། དེ་ནས་སངས་རྒྱས་ཀྱི་སྐྱོན་མཐོང་། དགེ་སློང་ལེགས་པའི་སྐར་མ་དེ་སངས་རྒྱས་མི་གཡོ་སྒྱུ་ཅན་ཞིག་དང་མི་ཚང་མ་མགོ་སྐོར་བཏང་མཁན་གཡོ་སྒྱུ་ཅན་ཅིག་མཐོང་། ང་ནི་ཡོན་ཏན་ཁྱད་མི་འདུག་གསུང་རབ་ཡན་ལག་12་ངེད་ཀྱི་བློ་ལ་ཐོན་ཐུབ་ཀྱི་འདུག་ཁྱེད་རང་གསུང་ཡག་པོ་ངའི་གཅིག་པ་རེད་ཤག་ད་ང་ཁྱེད་རང་བསྟེན་པ་དེ་ག་མི་འདུག་འོ་དེ་དེ་འཕེན་བྱེད་དགེ་བས་འཕངས་པ་རེད། སངས་རྒྱས་རྗེས་སུ་འཇུག་པ་རེད། རྫོགས་བྱེད་མི་དགེ་རྫོགས་པ་རེད། ཅེས་གསུངས་པ་རེད། ཡང་འཕེན་བྱེད་མི་དགེ་བས་འཕངས་ལ་རྫོགས་བྱེད་དགེ་བས་རྫོགས་པ། སྦྱིན་བདག་སྟོབས་ལྡན་ཟེར་ཟེར་ཡོད། སྟོབས་ལྡན་ཕལ་ཆེར་སྟོབས་ལྡན་ཡིན་ཟེར་ཡོད། དང་པོ་ཅིག་ཁོང་གྲོགས་མུ་སྟེགས་པ་དེ་འདྲ་དང་འགྲོགས་ནས་སངས་རྒྱས་བཀྲོངས་ཡག་འཆར་གཞི་བཏིང་ནས་མེ་དོང་དེ་འདྲ་བཟོས། འོ་ད་ཞལ་ཟས་ལ་དུག་སྦྱར། དེ་ཕྱིར་དེ་སངས་རྒྱས་དེ་ནི་མེ་མ་གནོད། དུག་གིས་མ་གནོད། ད་ཁོ་པས་དད་པ་སྐྱེས་ནས་སངས་རྒྱས་རྗེས་སུ་འཇུག་པ་རེད། དེ་ལྟར་འཕེན་བྱེད་སངས་རྒྱས་དང་འབྲེལ་བ་དེ་ག་རེ་ཆགས་འདུག་ན་མི་དགེ་བ་ཆགས་རེད། རྫོགས་བྱེད་སངས་རྒྱས་རྗེས་སུ་འཇུག་པའི་རྗེས་མ་པས་སློབ་མ་ཡང་དག་པ་ཆགས་སོང་བ། འོ་དེ་འདྲ་ཡོད་རེད་གསུང་གི་དེ་འདྲ་ཡོད་རེད། འོ་ད་དེ་འགྲེལ་བཤད་རྒྱག་མ་ཐུབ་པ་རེད། འགྲེལ་བཤད་ཡག་པོ་རྒྱག་མ་ཐུབ་པ་རེད། རྒྱུ་འབྲས་རྟེན་འབྲེལ་འགྲོ་སྟངས་ཡག་པོ་མ་ཤེས་པ་རེད། ལས་དགེ་བ་བྱས་པའི་འབྲས་བུ་བདེ་བ་ཡོང་བ་འོ་འདུག་ཟེར། ལས་མི་དགེ་བ་བྱས་པའི་འབྲས་བུ་སྡུག་བསྔལ་ཡོང་བ་དེ་འོ་འདུག་ཟེར། འཕེན་བྱེད་དགེ་བས་འཕངས་པའི་གི་ལས་དགེ་བ་བྱས་པའི་འབྲས་བུ་དེ་ལ་བརྟེན་ནས་དགེ་སློང་ལེགས་པའི་སྐར་མ་དང་བདུད་ལྷས་བྱིན་ལ་སོགས་པ་དེ་ཚོ་ནམ་ཞིག་ན་སངས་རྒྱས་ཀྱི་རེད་གསུངས་བཞག་རེད། ཁོ་དེ་ན་ལོག་ལྟ་སྐྱེས་པའི་འབྲས་བུ་དེ་ནི་ཁོ་རང་དེ་ན་འབྲས་བུ་སྡུག་བསྔལ་བྱུང་བ་རེད། སྔར་དགེ་བ་བྱས་པའི་འབྲས་བུ་དེ་སྡུག་བསྔལ་བྱུང་བ་དེ་མ་རེད། འོ་དེ་སོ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 ་ཕྱེ་དགོས་རེད། འོ་ད་དེ་སོང་བ་རེད། དོན་དག་རྡོག་རྡོག་དེ་རེད། འོ་དེ་ང་ཚོ་རྒྱུ་འབྲས་ཀྱི་འགྲོ་སྟངས་དེ་མ་འགྲིག་པ་ས་ས་སོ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 ་ཤེས་དགོས་རེད། ལས་དགེ་བ་གཅིག་ཏུ་དཀར་ལ་ཕ་ཚན་ཞུས་པ། ལས་དཀར་བ་དགེ་བ་དགེ་བ་དགེ་བ་དཀར་པོ་རེད། ཁོ་དགེ་བ་རེད། དགེ་བ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་བ་རེད། ལས་དགེ་བ་དེ་དགེ་བ་དེ་མི་དགེ་བ་འགྱུར་གྱི་མ་རེད། མི་དགེ་བ་དེ་མི་དགེ་བ་རེད། ལས་མི་དགེ་བ་དེ་དགེ་བ་འགྱུར་གྱི་མ་རེད། དེ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་བ་རེད། འདི་ག་ན་དཀར་ནག་ཟང་ཐལ་དུ་དེ་དེ་འགྲོ་སྟངས་དེ་ཡག་པོ་ཤེས་ནས་འོ་ད་ང་ཚོ་ཉམས་ལེན་བྱེད་དུས་སྐབས་ལ་མི་དགེ་བ་མི་དགེ་བ་ཡིན་པ་ངོ་ཤེས་ནས་མི་དགེ་བ་དེ་སེམས་ལ་བྱུང་ན་ག་རེ་བྱུང་ན་ལུས་ངག་ག་རེ་བྱུང་ན་མི་དགེ་བ་དེ་ཚོ་ཕར་སྤང་། འོ་དེ་ང་ཚོ་ཤེས་པར་བྱེད། དགེ་བ་བྱུང་ན་དགེ་བར་ངོས་བཟུང་། སྤྲོ་བ་བསྐྱེད། གོང་ནས་གོང་དུ་སྤེལ། འོ་ད་འདུག་སེ་ཉམས་ལེན་ཉམས་ལེན་འདུག་སེ་གནང་རོགས་གནང་གསུངས་པ་དང་། འོ་དེ་ག་ལ་དེ་ནི་དགེ་དང་མི་དགེ་འབྲས་བུ་སོ་སོར་འབྱུང་ས་དེ་རེད། ད་དེ་10་པ་དེ་རེད། ད་དེ་རིང་བསྟན་ཡག་པོ་འགྲོ་གི་འདུག་ཡག་པོ་རེད་ཤག་ད། ད་11་པ་དུ་བྱས་པའི་རྒྱུ་ལས་ད་ད་དེ་རེད་ད། བྱང་ཆུབ་སེམས་ནི་དེ་ལས་ཆུད་མི་ཟོས། དགེ་དང་མི་དགེ་འབྲས་བུ་སོ་སོར་འབྱུང་། བྱང་ཆུབ་སེམས་ནི་བྱེད་ལས་རེད། ད་ལྟ། བྱེད་པའི་རྒྱུ་ལས་བྱང་ཆུབ་སེམས་ཀྱི་ཆུབ་རེད། བྱེད་པའི་གི་སེམས་ཕར་བྱེད་འགྲོ་བ་ཅིག་འོ་དེ། བྱེད་པའི་སེམས་ལས་བྱང་ཆུབ་སེམས་འཆོར་མི་སྲིད་ཟེར་དེ། དེ་རེད། བྱང་ཆུབ་སེམས་ནི་བྱེད་ལས་འཆོར་མི་སྲིད་ཟེར་བ་དེ་རེད། ད་དེ་འདི་གནད་འགག་ཅིག་ཡོད་རེད། ནག་པོ་ཆོས་བཞི། དཀར་པོ་ཆོས་བཞི་ཡོད་རེད། ད་མཁས་པ་ཁ་ཤས་སུ་ལ་ནག་པོ་ཆོས་བཞི་བྱུང་ན་བྱང་ཆུབ་སེམས་འཆོར་འགྲོ་གི་རེད། བརླག་འགྲོ་གི་རེད་གསུངས་པ་རེད། དེ་ཇི་ལྟར་གསུངས་པ་གསུངས་ནས། བྱེད་པའི་གི་ནག་པོ་ཆོས་བཞི་བྱུང་ན་བྱང་ཆུབ་སེམས་བྱེད་འགྲོ་གི་རེད། འཆོར་གི་མ་རེད་གསུངས་པ་རེད། འོ་ད་ལྟ་ངས་ནག་པོ་ཆོས་བཞི་དེ་ཚང་མ་ཚང་མ་མཁྱེན་དགོས་ཀྱི་རེད། བླ་མ་དང་། བླ་མ་དང་མཆོད་པར་ཡོད་པ། བླ་མ་དང་མཆོད་པར་ཡོད་པ་ལ་མགོ་སྐོར་དང་རྫུན་བཤད་པ། དེ་ཕྱིར་མགོ་སྐོར་དང་རྫུན་བཤད་པ་དེ་ནག་པོ་ཆོས་གཅིག་རེད། དེ་ནས་བྱང་ཆུབ་སེམས་དཔའ་ལ་དེ་ནས་ཚིགས་སུ་བཅད་པ་མ་ཡིན་པ་བརྗོད་པ། སྨད་ར་བཏང་བ། བྱང་ཆུབ་སེམས་དཔའ་ལ་སྨད་ར་བཏང་བ་གཉིས་རེད། དེ་ནས་དགེ་བའི་གནས་མ་ཡིན་པ་ལ་འགྱུར་དུ་བཅུག་པ། ཐེག་པ་ཆེན་པོའི་གི་དེ་ནས་ཆོས་ཉམས་ལེན་བྱེད་ཡག་དང་སྦྱིན་པ་རྒྱ་ཆེན་པོ་བཏང་ཡག་ལ་སོགས་པ་དེ་འདྲས་ལ་དེ་ནས་ཁོ་ཁྱེད་རང་འདི་འདྲས་བྱས་ན་སྐྱོ་པོ་ཆགས་ཀྱི་རེད་ད། སྦྱིན་པ་རྒྱ་ཆེན་པོ་བཏང་ན་ག་རེ་ཟ། འགྱོད་པ་སྐྱེ་བཅུག་པ། འོ་དེ་ནག་པོ་ཆོས་གཅིག་རེད། དེ་ནས་སེམས་ཅན་ལ་གཡོ་སྒྱུ་སྤྱོད་པ། སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་བསྐྱང་དགོས་པ་ལ་སེམས་ཅན་ལ་མགོ་སྐོར་བཏང་ནས། ང་ཚོ་ཚོང་རྒྱག་དགོས་པ་དེ་ལ་ཚོང་རྒྱག་པ་དེ་མགོ་སྐོར་བཏང་ནས་ཁྱོད་སྒོར་མོ་རིན་པ་སྒོར་མོ་5་མེད་ན་སྒོར་མོ་20་ཡིན། མགོ་སྐོར་བཏང་ནས་དེ་དེ་འདྲའི་གཡོ་སྒྱུ་སྤྱོད་པ་ཟེར་སོང་། འོ་དེ་ཡིན་དུས་གང་ལ་དེ་ང་ཚོ་ཤེས་པར་བྱས་ནས། དེ་ནས་དེ་བླ་མ་དང་མཆོད་པར་ཡོད་པ་ལ་སངས་རྒྱས་རང་གི་སྲོག་གི་ཕྱིར་དུ་ཡང་རྫུན་མི་སྨྲ་གསུངས་པ་རེད། རྫུན་བཤད་རྒྱུ་མ་རེད། དེ་བྱས་ན་བྱང་ཆུབ་སེམས་བྱེད་འགྲོ་གི་རེད་གསུངས་པ་རེད། བྱང་ཆུབ་སེམས་ཤུགས་ཆུང་འགྲོ་བ་བྱེད་འགྲོ་གི་རེད། འོ་དེ་ནས་བྱང་ཆུབ་སེམས་དཔའ་ད་ཁྱིམ་པ་ཕོ་མོ་རབ་ཏུ་བྱུང་བ་ག་ནས་ཡོང་གི་རེད། བྱང་ཆུབ་སེམས་དཔའ་དེ་ཚོ་ལ་སངས་རྒྱས་ཀྱི་སྟོན་པ་སངས་རྒྱས་ཀྱི་འདུ་ཤེས་བཞག་ནས་བསྟོད་ར་བྱེད་དགོས་རེད་སོ། ཡག་པོ་རེད། རྗེས་སུ་ཡི་རང་བྱེད། དགའ་བ་སྒོམ། འོ་འདུག་བྱེད་དགོས་རེད་སོ། དེ་ནས་དགེ་བའི་གནས་མ་ཡིན་པ་རྗེས་སུ་འཇུག་པ་དེ་ཕར་སྤངས་ནས་སེམས་ཅན་ཐམས་ཅད་སྤྱིར་དགེ་བ་ལ་བཀོད། ལྷག་པར་དུ་ཐེག་པ་ཆེན་པོའི་དགེ་བ་ལ་ཡང་བཀོད། དེ་ལ་རྗེས་སུ་ཡི་རང་བྱེད། འོ་དེ་བྱས། དེ་སེམས་ཅན་ཐམས་ཅད་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་བསྐྱང་དགོས་རེད། མགོ་སྐོར་གཏོང་རྒྱུ་མ་བསྐྱང་། འོ་དེ་དཀར་པོའི་ཆོས་བཞི་ཟེར་བ་རེད། འོ་དཀར་པོའི་ཆོས་བཞི་དེ་ཉམས་ལེན་ཡག་པོ་བྱེད་དང་། དེ་ནི་བྱང་ཆུབ་སེམས་གོང་ནས་གོང་དུ་འཕེལ་བའི་ཐབས་ཅིག་རེད། དཔེ་བྱིན་རླབས་ཆེན་པོ་ཡོད་རེད་གསུངས་པ་རེད། འོ་ད་འདི་འདུག་ག་ལ། དེའི་ལོ་རྒྱུས་དེ་ནི་སྔོན་མ་ཚེམ་བུ་ཆེ་དྲི་མ་མེད་པ། སྔོན་མ་བསྐལ་པ་མང་པོ་ཅིག་སྔོན་ལ་དེ་ནི་ཁོང་ཅིག་ནག་པོ་ཆོས་བཞི་བྱུང་འདུག་བ། བྱང་ཆུབ་སེམས་སྐྱེས་ནས་བྱས། དེ་ནི་བྱང་ཆུབ་སེམས་སྐྱེས་ནས་ནག་པོ་ཆོས་བཞི་བྱུང་། དེ་ནི་ཁོ་དེ་གིས་དེ་ནི་ཅིག་ངན་སོང་ལ་སོགས་པ་དེ་འདྲ་སྐྱེས་ནས་དེ་སྐབས་དེ་ནི་བྱང་ཆུབ་སེམས་ཡོད་པའི་སྟོབས་ཀྱིས་དེ་ནི་ཁོ་མོ་དེ་སོང་ངན་སོང་སྐྱེ་ཡག་མ། བྱང་ཆུབ་སེམས་ཡོད་པའི་སྟོབས་ཀྱིས་ཁོ་ངན་སོང་སྐྱེ་ཡག་མ། མིའི་ནང་དུ་ག་ས་ག་སྐྱེས་ཏེ་སྡུག་བསྔལ་རྣམ་པ་མང་པོ་མྱོང་ཚར། མཐར་སངས་རྒྱས་དང་ཞལ་མཇལ་ནས་སྔར་གྱི་བྱང་ཆུབ་སེམས་དཔའི་དྲན་པ་དེ་གསོས་ནས། དེ་ནས་མངོན་ཤེས་རྫུ་འཕྲུལ་རྒྱ་ཆེན་པོ་ཐོབ་པའི་ལོ་རྒྱུས་འདུག་ཟེར་བ་རེད། འོ་དེ་ག་ལ་དེ་ནས་བྱེད་པའི་རྒྱུ་ལས་བྱང་ཆུབ་སེམས། ནག་པོ་ཆོས་བཞི་བྱས་ན་བྱང་ཆུབ་སེམས་བརྗེད་འགྲོ་གི་རེད། ཆོག་གི་མ་རེད། ཨ་ད་དུ་ཐུགས་ལ་བཞག་ནས་དཀར་པོ་ཆོས་བཞི་ཉམས་ལེན་ཡག་པོ་བྱེད། དེ་སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་རེད། འདི་ཐར་རྒྱན་ན་ཡོད་རེད། སེམས་ཅན་བློས་མི་བཏང་བ་དང་། སེམས་ཀྱི་ཕན་ཡོན་དྲན་བྱ་དང་། ཚོགས་གཉིས་བསགས་པར་བྱ་བ་དང་། ཡང་ཡང་བྱང་སེམས་བསྒོམ་པ་དང་། ལྔ་སྣང་ཆོས་བརྒྱད་བླང་དོར་ཏེ། ལྔ་པོ་སྨོན་པའི་བསླབ་བྱར་འདུས། དེ་གསུངས་བཞག་རེད། འོ་ད་དེ་བྱས། ད་12པ་དེ་ཕྱིན་ཞིག་ན་འགྲིག་ས་རེད། འོ་ད་དེ། སྒྲིབ་པ་རྣམ་གསུམ་ཉོན་མོངས་སྒྲིབ་པ་གཅིག། ས་དེ་རེད། སྒྲིབ་པ་རྣམ་པ་གསུམ་དེ་ག་རེ་རེད། ལས་ཀྱི་སྒྲིབ་པ། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ་ཟེར་བ་དེ་རེད། སྒྲིབ་པ་གསུམ་གྱི་རྩ་བ་དེ་ག་རེ་རེད། རྩ་བ་ཐུག་ས་དེ། ཁ་ཤས་སུ་སྒྲིབ་པ་དེ་ཁག་ཁག་རེད། ལས་ཀྱི་སྒྲིབ་པ་ཟེར་བ་དང་དེ་ནི་ཉོན་མོངས་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་ཁོ་ཁག་ཁག་རེད། ད་དེ་ཇི་ལྟར་གསུང་དགོས་ཟེར་ན། སྒྲིབ་པ་དེ་ཕྲ་རགས་བཞག་མ་གཏོགས་རྩ་བ་ཐུག་ས་ག་པར་ཐུག་ཟེར་ན། རྩ་བ་མ་རིག་པ། བདེན་འཛིན་ལ་ཐུག་བསྡད་ཡོད་རེད། མ་རིག་པ་དེ་ལ་བརྟེན་ནས་ལས་ཀྱི་སྒྲིབ་པ། དེ་ནི་ཉོན་མོངས་སྒྲིབ་པ། ཉོན་མོངས་པ་འདོད་ཆགས་ཞེ་སྡང་ང་རྒྱལ་ཕྲག་དོག་འགྲན་སེམས་སོགས་ཉོན་མོངས་པའི་སྒྲིབ་པ། ཤེས་བྱ་མི་ཤེས་པ་ལ་སྒྲིབ་པར་བྱེད་པ་དེ་མ་རིག་པ་རེད། མ་རིག་པ་ལ་བརྟེན་ནས་ཤེས་བྱ་མི་ཤེས་པ་ལ་སྒྲིབ་པ། ཤེས་བྱའི་སྒྲིབ་པ། མ་རིག་པ་ལ་བརྟེན་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་ཡོང་བ་རེད། མ་རིག་པ་ལ་བརྟེན་ནས་ལས་ཀྱི་སྒྲིབ་པ་དེ་ཡོང་བ་རེད། སྒྲིབ་པ་ཤུགས་ཆེ་ཆུང་། ཤུགས་ཆེ་བ་དེ་ལ་ལས་ཀྱི་སྒྲིབ་པ་དེ་བཞག་དེ་ནི་དེ་ལས་འབྲིང་བ་དེ་ལ་ཉོན་མོངས་སྒྲིབ་པ་དེ་བཞག་དེ་ཆུང་བ་དེ་ལ་ཤེས་བྱའི་སྒྲིབ་པ་དེ་བཞག་པ་རེད་གསུངས་པ་རེད། དཔེར་ན། ད་ཁ་བརྡ་ཞིག་ཞུས་ཡིན་པ། ངས་དེ་འཁོར་བ་དེ་ལ་དཔེ་བཞག་ཡིན་པ། ང་ཚོ་ང་བདག་ཏུ་འཛིན་པ་དེ་མེད་ན། འདོད་ཆགས་སྐྱེ་དགོས་ཡོད་མ་རེད། ཞེ་སྡང་སྐྱེ་དགོས་ཡོད་མ་རེད། བདག་ཏུ་འཛིན་པ་དེ་ཡོད་དུས་འདོད་ཆགས་ཞེ་སྡང་སྐྱེ་མི་བྱེད། འདོད་ཆགས་ཞེ་སྡང་སྐྱེ་དུས་ལས་བསགས། ལས་ཀྱི་སྒྲིབ་པ་ཟེར་དེ་བྱས། འདོད་ཆགས་ཞེ་སྡང་གཏི་མུག་ཁོ་ན་ཉོན་མོངས་པའི་སྒྲིབ་པ་བྱས། འདོད་ཆགས་ཞེ་སྡང་གཏི་མུག་དེ་ནི་ཤེས་བྱ་ལ་སྒྲིབ་པར་བྱེད་པའི་ཤེས་བྱའི་སྒྲིབ་པ། འོ་དེ་ག་ལ་ང་ཚོ་ཉམས་སུ་དེ་གང་ལ་ཉམས་ལེན་དུ་བྱས་ནས་ཁ་ཚེ་ལུང་དེ་ཁ་ཤས་ངས་ཞུས་ཡིན་པ། དབུ་མའི་ཨ་ཡ་དེ་ལ་གསུངས་ནས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་ཁྱབ་གྱུར་ཏེ། འདི་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། དེ་གཉིས་པོ་ག་ཚོད་ན་རྟེན་འབྲེལ་རེད་གསུངས་པ་ན། རྟེན་ཅིང་འབྲེལ་བར་འབྱུང་བ། རྟེན་འབྲེལ་དང་སྟོང་ཉིད་དོན་དག་གཅིག་རེད། རྟེན་ཅིང་འབྲེལ་བར་འབྱུང་སྟེ་རྒྱལ་བ་ཡི། གསུང་ངི་མཛོད་ཀྱི་གཅེས་པ་ཟབ་མོ་དེ། རྟེན་འབྲེལ་མཐོང་དུས་སངས་རྒྱས་མཐོང་གསུངས་པ་རེད། ས་བརྒྱད་པ། དེ་ནི་རྟེན་འབྲེལ་གྱི་གནས་ལུགས་ཆ་ཚང་མཐོང་ཐུབ་པ། རོ་གཅིག་སྒྲོན་མའི་རྟེན་འབྲེལ་ཟེར་བ། རྒྱུ་འབྲས་ཀྱི་རྟེན་འབྲེལ་ཕྲ་ཞིང་ཕྲ་བ་དེ་ག་ཚང་མ་ཅིག་མཐོང་འོང་དུས་སྤང་ལ། དེ་ནི་ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་མངོན་སུམ་དུ་མཐོང་ཐུབ་ལ། སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་མངོན་སུམ་དུ་མཐོང་དུས་དེ་ནས་ཁོ་རྒྱུ་འབྲས་དེ་ག་ཅིག་མཐོང་འོང་དུས་སྤང་དེ་ནི་དེ་དག་ཚང་མ་རང་བཞིན་གྱིས་མ་གྲུབ་པ་སྟོང་པ་ཉིད་དུ་མཐོང་ཐུབ་ལ། སྟོང་ཉིད་རྟེན་འབྲེལ་དུ་མཐོང་བ། རྟེན་འབྲེལ་སྟོང་ཉིད་དུ་མཐོང་བ། ད་དུང་ཅི་ཅི་ད་དེ་ནི་ཉོན་མོངས་ལས་ཀྱི་སྒྲིབ་པ་དེ་སྤང་ཐུབ་པ་རེད། ཉོན་མོངས་སྒྲིབ་པ་དེ་སྤང་ཐུབ་པ་རེད། ཤེས་བྱའི་སྒྲིབ་པ་དེ་སྤང་ཐུབ་པ་རེད། སྤྱོད་འཇུག་ནས་གསུངས་པ་ནང་བཞིན་བྱས་ན་ཉོན་མོངས་ཉོན་མོངས་ཤེས་རབ་མིག་གིས་སྤང་། ཤེས་རབ་སྟོང་པ་ཉིད་མཐོང་བ་ཤེས་རབ་དེ་གིས་རེད། ད་ཡོད་རང་སེམས་གང་དུ་འགྲོ་བ་དེ་ང་ཚོ་སེམས་ལ་ཡོད་པའི་ཉོན་མོངས་དེ་འགྲོ་ས་ཡོད་མ་རེད། སྟོང་ཉིད་རྟོགས་པའི་ཤེས་རབ་ཅིག་རྒྱུད་ལ་སྐྱེས་ད། ཉོན་མོངས་ཁོ་རང་འགྲོ་ས་ཡོད་མ་རེད་གསུངས་པ་རེད། ཕྱི་ལོགས་ལ། འོ་ད་དེ་འདྲའི་ང་ཚོ་ཐུགས་ལ་བཞག་ནས་རེད་བ། ང་ཚོ་རྩོད་པ་འདྲ་རྒྱབ་དུས་ཕྱི་ལོགས་ལ་བཀྱག་ལ་ད་དེ་ཀ་བ་ཀ་བ་ཚིག་མི་འདུག་ནི་འདི་ཅི་མ་ཀྱང་ཀ་བ་རང་བཞིན་གྲུབ་མ་གྲུབ་ཅིག་ཤེས་ཀྱི་རེད། གཟུགས་བུམ་པ་རང་བཞིན་གྲུབ་མ་གྲུབ་ཅིག་ཤེས་ཀྱི་རེད། དེ་ནི་འདི་ཅིག་བདུད་ཀྱི་ཅོག་ཙེ་དེ་ཆོས་ཅན་དེ་ཁོ་རང་བཞིན་གྲུབ་མ་གྲུབ་ཅིག་ཤེས་ཀྱི་རེད་ཟེར་བ་རེད་དེ། གཙོ་བོ་སེམས་ལ་ཚུར་བཞག་ནས། རང་བཞིན་གྱིས་གྲུབ་མ་གྲུབ་དེ་ཚུར་བཞག་དགོས། ཉོན་མོངས་རང་བཞིན་གྱིས་གྲུབ་མ་གྲུབ་རེད་བ། ཞེ་སྡང་རང་བཞིན་གྲུབ་མ་གྲུབ། འདོད་ཆགས་རང་བཞིན་གྲུབ་མ་གྲུབ་ཚུར་བཞག་ནས་རེད་བ། ཚུར་བཞག་དང་། དེ་ནི་དཔེ་གསལ་བ་ཕན་གྱི་རེད། དེ་ནི་དེ་ལ་བརྟེན་ནས་བྱང་ཆུབ་སེམས་དཔའི་ཐུགས་སུ་ཉམས་ལེན་བྱས། འོ་ད། ད་དེ་རིང་ཡག་པོ་ཕྱིན་སོང་། ད་དེ་རིང་རེད་བ། དེ་བཞག་ན་མ་རེད། འོ་ལགས་སོ། ད་དྲི་བ་འདི་ཡིན་ད། ཁ་སང་། ཁ་སང་། ད་དྲི་བ་དེ་དེ་ཡིན། བདུད་ཀྱི་འཕེལ་འགྲིབ་ད་ལྟར་བྱ་ཡོད་ཟེར་བ། འོ་དེ་དང་། བདུད་ཀྱི་འཕེལ་འགྲིབ་ད་ལྟར་བྱ་ཡོད། བདུད་ཀྱི་འཕེལ་འགྲིབ་དེ་ག་རེ་རེད། ད་ལྟ་ བྱ་ཐུབ་པ་དེ་ག་འདྲ་ཅིག་རེད།